ད་སྐྱབས་འགྲོ་རྣམ་དག་ཅིག་ཡོད་ན་རྩ་བ་ཉིད་ནས་མི་དང་མི་མ་ཡིན་གྱིས་གནོད་མི་སྲིད་ཡ་ཅིག་ས་རེད་རོ། ད་ངོ་ཚ་ཁྲེལ་ཡོད་སྐྱེ་ཡ་དེ་ཡང་ང་ཚོ་ཁམས་བདེ་གཤེགས་སྙིང་པོ་གི་བྱིན་རླབས་དང་ནུས་པའི་ཐོག་ནས་ཅིག་ཡོང་གི་ཡོད་ས་རེད་བ། སངས་རྒྱས་ཀྱི་འཕྲིན་ལས་ཀྱི་གཅིག་བྱས། ཕྱི་རྐྱེན་སངས་རྒྱས་ཀྱི་འཕྲིན་ལས་བྱས། ནང་གི་རྐྱེན་ཁམས་བདེ་གཤེགས་སྙིང་པོ་གི་ནུས་པ་གི་ཐོག་ནས་ངོ་ཚ་ཁྲེལ་ཡོད་དུ་ཡོང་གི་ཡོད་ས་རེད་བ། སེམས་ཅན་ལུས་ངག་ཡིད་གསུམ་སྒྲིབ་པ་སྦྱང་ཡག་གི་ཆེད་དུ་དེ་བཞིན་གཤེགས་པའི་སྐུ་ལ་གུས་ཕྱག་གསོལ་དགོས་ཡོད་ས་རེད་བ། སྐྱབས་སུ་འགྲོ་བ་པོ་གང་ཟག་དེ་གིས་སྐྱབས་འགྲོ་ཡི་ཡུལ་དེ་ལ་ཁོ་མཐའ་གཅིག་ཏུ་ཡིད་ཆེས་བྱས་བཞག་དེ་རེད་ཤག་ད། ཨ་ནི་སོ་སོ་གི་སྡིག་པ་བསགས་པ། གཞན་ལ་སྡིག་པ་བསགས་བཅུག་པ། གཞན་གྱི་སྡིག་པ་བསགས་པ་ལ་དགའ་བ་སྒོམ་པ། ད་དེ་གསུམ་དེ་སྡིག་པ་ཆེ་ཆུང་གཅིག་པར་གསུང་གི་འདུག་སྟེ། ད་དེ་ནས་མར་བྱས་ནས་ང་ཚོ་འདི་ག་ཡིན་ན་དེ། ལེའུ་གཉིས་པ་སྡིག་པ་བཤགས་པའི་ལེའུ་ནང་ཡོད་རེད་བ། ད་ང་ཚོ་ལས་དང་པོ་པ་ལ་ད་ལྟ་སྡིག་བཤགས་འདི་གལ་ཆེ་ཤོས་རེད་བ། གང་ཡིན་ཟེར་ན། ང་ཚོ་སྡིག་པ་མ་བསགས་པ་ནི་ད། ཉི་མ་རེ་རེ་ད་སྡིག་པ་མ་བསགས་ནས་ཁྱོན་ནས་ད་ཡོང་མི་སྲིད་འགྲོ་བ་ཆགས་བསྡད་ཀྱི་རེད་བ། ཁོ་ཉོན་མོངས་ཀྱི་གཞན་དབང་དུ་སོང་ཚར་དུས་སྡིག་པ་ཅིག་བསགས་ཡ་ཡིན་པ་རེད་བ། ད་ཁ་སང་ང་ཚོ་ཞུས་པ་ནང་བཞིན་རེད། ཆུ་ཐོག་དགུ་སྦྱོར་བརྒྱད་སྟོང་ཞིག་གི་ཐོག་ནས་ངན་སོང་ལ་མར་སྐྱེ་ཡ་གི་རྒྱུ། དེ་འདྲ་བསགས་ཆོག་ཆོག་རེ་ཞིག་རེད་བ། སྡིག་པ་བསགས་ཡ་ལ་ཡིན་གཅིག་མིན་གཉིས་མི་བསད་ག་འགྲོ། དམག་རྒྱག་ག་འགྲོ་དགོས་ཡ་དང་། ཨ་ནི་ཇག་རྒྱག་ག་འགྲོ་དགོས་ཡ་དེ་འདྲ་རེད་མི་འདུག་བ། ཨ་ནི་བསམ་བློ་བཏང་ཡག་ཉེས་བྱེད་མཁན་དེ་སྡིག་པ་བསགས་བསྡད་ཀྱི་འདུག་བ། ད་གང་བྱས་དེ། འདི་ཁ་སང་ང་ཚོ། སྐྱེས་བུ་དོན་གྲུབ་དལ་བརྒྱད་འབྱོར་བཅུ་ཚང་བའི་ཨ་ནི་གནས་སྐབས་བགྲོད་བྱ་མངོན་མཐོ་དང་། མཐར་ཐུག་གི་བགྲོད་བྱ་ངེས་ལེགས་སྒྲུབ་ཡག་གི་ནུས་པ་ཆ་ཚང་ཡོང་མཁན་གྱི་ལུས་རྟེན་དེ་ང་ཚོ་སྟེས་དབང་སྟབས་ལེགས་ཀྱིས་ཐོབ་པ་ཡིན་དུས། དེ་ཁ་སང་ང་ཚོ་ད་སངས་རྒྱས་གོ་འཕང་ཐོབ་ཡག་གི་རྒྱུ་ཚོགས་ཆེ་ཁར་ཟེར་ན་མི་འདུག་ལག་ཁྱེར་དེ་བ་སླེབས་ཚར་ཡ་ཡིན་དུས་ད་རང་འཇགས་བསྡད་ཐུབ་པ་ཅིག་ད། གལ་སྲིད་ང་ཚོ་དུས་མིན་འཆི་བ་བྱུང་བ་ཡིན་ན། ལག་ཁྱེར་དེ་ལས་རང་འཇགས་ཚུར་སླེབས་ཡ་ཅིག་རང་འཇགས་བསྡད་ཐུབ་ཡ་དེ་བྱེད་དགོས་ས་རེད་བ། ད་རང་འཇགས་བསྡད་མ་ཐུབ་ཡ་ག་རེ་གིས་བྱེད་ཀྱི་རེད་ཟེར་ན་ད་སྡིག་པས་བྱེད་ཀྱི་རེད་བ། ད་སྡིག་པ་གིས་བྱེད་ཀྱི་ཡོད་དུས་ད་སྡིག་པ་དེ་ཁོ་མ་ཤི་གོང་ལ་སྡིག་པ་དེ་ཡག་པོ་བཤགས་དགོས་རེད་ཟེར། ད་འོ་ལས་འཆི་བ་མི་རྟག་པ་དང་སྦྱར་ནས་ཤུགས་ཆེན་པོ་གསུངས་ཡོང་གི་འདུག་སྤྱོད་འཇུག་ནང་ལ། དེ་ནང་ལོགས་ནས་ད་ང་ཚོ་གཉེན་པོ་ག་རེ་ཡིན་དགོས་བྱས་ཏེ། གཉེན་པོ་སྟོབས་བཞི་ཡོད་རེད་བ། ད་སྟོབས་བཞི་ནང་ནས་རྣམ་པ་སུན་འབྱིན་པའི་སྟོབས་དེ་གཙོ་བོ་གསུངས་ཡོང་གི་འདུག་དེ་རེད་ཤག་ད་དེ་ལས་ང་ཚོ་ལས་འབྲས་ནང་ལ་ཕར་ཕྱིན་པ་ཡིན་ན་དེ་གཤིན་རྗེ་ཆོས་རྒྱལ་གྱི་ཁོ་རང་ལས་འབྲས་ཀྱི་ཁྲིམས་ཁང་འདྲ་བོ་དེ་ང་ཚོ་དེ་གཤིན་རྗེ་ཆོས་རྒྱལ་ལས་རྒྱུ་འབྲས་དེ་ཟུར་ལ་ཡར་བཀོད་པ་ཡིན་ན་ཁོ་རང་དེ་གི་ཁྲིམས་དཔོན་འདྲ་བོ་དེ་གཤིན་རྗེ་ཆོས་རྒྱལ་བྱས། ད་དེ་གི་འོག་ལ་ང་ཚོ་ཁྲིམས་ཆད་བཏང་མཁན་གྱི་ད་སྔ་མོ་ཁྲིམས་ཁང་དེ་ཚོ་ནང་ལ་སྐུ་ལ་རྒྱུག་པ་གཞུ་མཁན་འདྲ་བོ་ད་དེ་བ་ཅིག་ཁྲིམས་ཆད་འདྲ་མི་འདྲ་བཏང་མཁན་དེ་འདྲ་ཡོད་རེད་བ། ད་དེ་ནང་བཞིན་ཁོ་ཚོ་ལ་ཁྲིམས་ཁང་ནང་ལ་ལག་ཆ་འདྲ་བོ་དེ་འདྲ་ལྕགས་ཚན་འདྲ་བོ་དང་དེ་བ་མནན་ཡག་འདྲ་བོ་དང་གཏུབ་ཡག་འདྲ་བོ་དང་དེ་འདྲ་མང་པོ་ཡོད་རེད་བ། ད་ག་ནང་བཞིན་ད་སྲོག་ཁྲིམས་བཅད་ཡག་གི་སྐེ་གཏུབ་ཡག་གི་ད་གྲི་འདྲ་བོ་དང་དེ་འདྲ་མང་པོ་ཡོད་རེད་བ་ཁྲིམས་ཁང་ནང་ལ། ད་དེ་བཟོ་འདྲ་ཅིག་མི་སྒེར་ཁོ་རང་གཤིན་རྗེ་ཆོས་རྒྱལ་གྱི་དེ་ཨབ་ཕྲུག་ཟེར་ནས་མི་འདུག་དམྱལ་བ་ནང་ལ་ལས་མཁན་ཟེར་ཅིག་དེ་འདྲ་མང་པོ་ཞིག་ང་ཚོ་ད་སྲིད་པ་འཁོར་ལོ་ནང་བྲིས་ཀྱི་འདུག་བ། དེ་བྲིས་ཀྱི་འདུག་བ་རེད་བ། སྟག་མགོ་ཅན་འདྲ་བོ་དང་གཟིག་མགོ་ཅན་འདྲ་བོ་དེ་ཞེད་སྣང་ཚ་བོ་ཞེ་པོ་དེ་འདྲ་བྲིས་ཀྱི་འདུག་བ་ད། འདུག་བ་རེད་བ། ད་དེ་བྱེད་དུས་ད་ད་ལྟ་ང་ཚོ་གཤིན་རྗེ་ཆོས་རྒྱལ་གྱི་དེ་ཡར་བཏང་ཡ་དེ། དེ་ཡར་བདེ་འགྲོ་སྐྱེ་ཡ་དེ་ལན་གཅིག་ཡར་ཐར་ཡ་དེ་གཤིན་རྗེ་ཆོས་རྒྱལ་གྱིས་ཡར་བཏང་པའི་བཟོ་འདྲ་ཅིག་བྱས་རེད་བ། ད་བཏང་ནས་གཤིན་རྗེ་ཆོས་རྒྱལ་གྱིས་ད་ཁྱོད་མར་མ་ཡོང་ད་ཆོག་བ་བསམ་བསམ་འདྲ་ཅིག་ང་ཚོ་མར་ཞེ་པོ་འགྲོ་གི་ཡོད་རེད་བ། ད་ཡར་གཅིག་བཏང་བཞག་དུས་ཡང་འདི་མགོ་ལོག་ཚེ་རང་འཇགས་མར་ཁྲིམས་ཁང་ནང་མར་སླེབས་ནས་ཡང་དེ་ཆད་པ་བཅད་དགོས་རེད་བ། ད་ཆད་པ་བཅད་ད་ཆད་པ་ཆེ་ཤོས་དེ་དམྱལ་བའི་ཆད་པ་དེ་བཅད་ཀྱི་རེད་བ། ད་དེ་ནང་ལ་མེ་ནང་བཙོ་དགོས་ཡ་འདྲ་བོ་དང་གཏུབ་སོག་ལེ་གིས་གཤག་དགོས་ཡ་འདྲ་བོ་དང་ལྕེ་སྒང་ལ་ཞིང་ཁ་རྨོ་དགོས་ཡ་དེ་འདྲ་ད་དེ་འདྲ་ཅིག་ང་ཚོས་རྨི་ལམ་བཏང་ནང་བཞིན་སྣང་བ་ཅིག་ཤར་ཏེ་སྡུག་བསྔལ་ཅིག་ཏན་ཏན་མྱོང་གི་ཡོད་ས་རེད་བ། ད་དེ་དངོས་སུ་ཁོ་རང་དེ་ལྕེ་ལ་ཞིང་ཁ་རྨོ་མཁན་དེ་འདྲ་གང་ཟག་ཅིག་ཕ་གིར་ཡོད་དགོས་མི་དགོས་དེ་གནས་ཚུལ་ལོགས་ཀ་རེད་བ། ང་ཚོ་དམྱལ་བ་ནང་ལ་ཁྱི་འདྲ་བོ་ཞི་མི་འདྲ་བོ་དང་སྦྲུལ་འདྲ་བོ་དེ་འདྲ་ཞེད་སྣང་ཚ་བོ་བཏང་ནས་དེ་ཚོ་གིས་སོ་བརྒྱབ་དུས་སྡུག་བསྔལ་ཞེ་པོ་མྱོང་གི་འདུག་བ་རེད་བ། དེ་འདྲ་ཅིག་ཡོང་གི་ཡོད་ད་རེད་བ། དེ་བྱེད་དུས་ད་ང་ཚོ་ད་ལྟ་ཡར་བཏང་ཡ་དེ་གཤིན་རྗེ་ཆོས་རྒྱལ་རྩ་ལ་ཁྲིམས་ཁང་ནང་ལ་མར་འགྲོ་མི་དགོས་ཡ་ཞིག་བྱེད་དགོས་རེད་ཟེར་ད་རེད་བ། དཔེར་ན་ང་ཚོ་དེ་མི་ཁ་ཤས་བཙོན་ཁང་ནང་དུ་མར་ཐེངས་མ་གཅིག་ཐར་ཡང་བསྐྱར་མགོ་ལོག་ཚེ་ཡར་འཛུལ་ཡང་མར་གཅིག་ཐར་ཐེངས་མ་བཞི་ལྔ་དྲུག་བདུན་དེ་འདྲ་ཁོ་ཁྲིམས་ཁང་ནང་ཁྲིད་ནས་ནི་ཁྲིམས་གཅོད་ཕོག་ནས་དེ་བཙོན་ཁང་ནང་ཡར་ཚུད་བསྡད་ཀྱི་འདུག་བ། འོ་ད་འདི་ནང་བཞིན་ཆགས་བསྡད་ཡོད་ད་ང་ཚོ་རེད་བ། གཅིག་ཡར་གཅིག་ཡི་གེ་བདེ་འགྲོ་ལ་ལན་གཅིག་སྐྱེས་ནས་དལ་འབྱོར་གྱི་མི་ལུས་ཐོབ་པ་དེ་ཆུད་ཟོས་ཕྱིན། དེ་གི་མགོ་ལོག་སྐྱེ་ཡང་མར་འགྲོ། རང་འཇགས་མི་གི་ངན་སོང་གི་བཙོན་ཁང་ནང་ལ་མར་ཚུད་ཡང་སྡུག་བསྔལ་མྱོང་ཁྲིམས་ཆད་ཕོག་ད་ ད་ཡར་ཅིག་ཡར་ཅིག་ཡར་ཅིག་ཅིག་སྟེས་དབང་སྟབས་ལེགས་ཀྱི་ཡར་ཐར་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་འདུག་བ། རེད་བ། ད་ཐར་ཡ་དེ་ཡང་དེ་མགོ་ལོག་སྐྱེ། དེ་འདྲ་རེད་འདུག་བ། དེ་ཡིན་དུས་ད་ད་ལྟ་ང་ཚོ་དེ་འོག་ལ་སྡིག་བཤགས་ནང་ལ་མི་རྟག་པའི་སྐོར་མང་པོ་སླེབས་ཀྱི་འདུག་བ། ཏོག་ཙམ་ཉིན་རེ་བཞིན་དུ་ཉིན་ལྟར་རེ་བཞིན་ཞོགས་ཀས་ངེས་པར་འཆི་དགོས་ཀྱི་རེད། དངོས་གནས་དེ་འཆི་ཡ་དེ་རྫུན་མ་མ་རེད་ད་ཟེར་བ། སོ་སོ་པའི་སྲོག་ཁྲིམས་བཅད་དུས་ཙམ་པ་འདི་སྐེ་སྒང་གྲི་བཞག་ནས་དངོས་གནས་གཏུབ་ཡོང་གི་རེད་མ་གཏོགས་ཅིག་དེ་དེ་ལས་གདམ་ག་མེད་མཁན་ཅིག་ཡོད་ཅིག་ཆགས་ཡོང་གི་འདུག་བ། དེ་དུས་100%རེད་ང་ཚོ་ཤི་དགོས་ཡ། ད་ཤི་ཡ་དེ་དུས་ཚོད་གཏན་འཁེལ་འདྲ་བོ་ཅིག་ཡོད་ན་དེ་ཅིག་ལྟ་ཡ་འདུག་རེད་བ། དེ་ལ་དཔག་པའི་ཡར་གྲ་སྒྲིག་བྱེད་སྟངས་ཅིག་བྱེད་རྒྱུ་ཡོད་རེད་བ། དུས་ཚོད་དེ་སྲོག་ཁྲིམས་བཅད་ཡ་གི་དུས་ཚོད་དེ་གཏན་འཁེལ་ཡོད་མ་རེད་བ། བཅད་ཡ་ཐག་ཆོད་ནས་གཏན་མ་འཁེལ་ནས། ད་དེ་རིང་སྐེ་བཅད་འགྲོ་ཡོད། སང་ཉིན་བཅད་འགྲོ་ཡོད། ཧ་མ་གོ་བའི་ཆགས་བསྡད་ཀྱི་འདུག་ད་དེ་བྱེད་དུས་ཉིན་རེ་བཞིན་དུ་ད་ཁོ་གཅིག་ཉི་མ་གཅིག་ཐར་གཉིས་ཐར་གསུམ་ཐར་ཡ་དེ་ང་ཚོ་དེ་ག་རེ་ཟ། སྲོག་ཁྲིམས་ནས་ཕར་ཐར་འགྲོ་ཡ་དེ་ཉིན་རེ་ཉིན་རེ་ཐར་འགྲོ་ཡ་དེ། དམག་ཆེན་གཉིས་པ་དམག་ས་ནས་ཐར་མཁན་འདྲ་བོ་ཆགས་བསྡད་ཡོད་རེད། དམག་ཆེན་གཉིས་པ་དམག་ས་ལ་ཕྱིན་ནས་མ་ཤི་མཁན་དེ་འདྲ་མི་མང་པོ་ཚུར་ལོག་ཐུབ་ཡོད་རེད་བ། ད་ཤི་མཁན་མང་པོ་བྱུང་ཡོད་རེད་བ། ད་ད་ལྟ་ང་ཚོ་ནད་ཡམས་དེ་ནང་ལ་གྲོངས་འགྲོ་མཁན་ག་ཚོད་འདུག་རེད་བ། ད་དམག་ཆེན་གཉིས་པ་དམག་ནང་ཁོ་གྲོངས་འགྲོ་བ་དེ་གཅིག་པ་རེད། ད་ལྟ་ང་ཚོ་དམག་ཆེན་གཉིས་པ་འདི་དམག་བཟོ་རེས་ཀྱི་ནང་ལ་འགྲོ་བསྡད་ཡོད་རེད་ད། ཁོ་འཆི་རྐྱེན་མཐའ་དང་མུ་མེད་པ་གྲངས་ལས་འདས་པ་དེ་འདྲ་འོག་ལ་ཚུད་བྱས་བསྡད་ཡོད་རེད་བ། ད་དེ་ཚང་མ་ནང་ལ་བརྒལ་དགོས་ཀྱི་ཡོད་རེད་མ་གཏོགས། འཆི་རྐྱེན་གདུལ་བྱ་གཅིག་འཕྲད་པ་ཡིན་ན་ཁོ་ང་ཚོ་གཟུགས་པོ་གི་དེ་འཁྱོག་གི་མི་འདུག་རོ། དེ་ཏོག་དབྱིབས་ནད་འབུ་ཆུང་ཆུང་དེ་གི་དཀའ་ངལ་དེ་འཁྱོག་གི་མི་འདུག་རོ། དེ་གི་སེལ་འགྲོ་གི་འདུག་འོ་ད་དེ་ཡིན་དུས་ང་ཚོ་དེ་ག་རེ་ཟ། ཡི་གེ་ལ་ད་སྡིག་བཤགས་དེ་རིམ་པ་དང་པོ་དེ་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་རིམ་གྱི་དེ་བྱས་ནས། རིགས་སྐྱེས་པ་ལས་རང་འཇགས་བསྡད་ཡ་གི། རིགས་སྐྱེས་པ་ལས་རང་འཇགས་བསྡད་ཡ་དེ་ད་དེ་ཐབས་ཤེས་དེ་རེད་འདུག་བ། རེད་བ། འོ་དེ་བྱས་ཡ། ད་དེ་ནས་ཁ་སང་ང་ཚོ་ག་བ་ལ་ཡོད་རེད། ག་བ་ལ་ཡོད་རེད་ཁ་སང་། ལ། འོ་དེ་ཡིན་ས་རེད་ད། ད་ང་ཚོ་བདག་པོས་ཡོངས་སུ་མ་བཟུང་བའི་མཆོད་པ་དེ་རེད་འདུག་བ། རེད་ཤག་ད་བདག་པོས་ཡོངས་སུ་མ་བཟུང་བའི་མཆོད་པ་ང་ཚོ་རང་བྱུང་གི་རྩི་ཤིང་མེ་ཏོག་རེད་བ། དེ་ནི་ཆུ་དང་། ད་དེ་འདྲའི་རི་བོ་ལ་སོགས་པ་དེ་འདྲ་ཕུལ་ཡ་རེད་འདུག་བ། རེད་ཤག་ད་དེ་ནང་ལ་ཞེ་པོ་ད་གོ་ཁ་ཞེ་དྲག་མི་འདུག་རེད་བ། གང་ག་ཁོ་རང་ཚིག་ཟིན་ནང་བཞིན་ཅིག་གོ་བདེ་པོ་འདུག་བ། ད་ཡི་གེ་རྟགས་དེ་ལས་ང་ཚོ་ཤིང་གང་འབྲས་བཟང་ཡལ་ག་དུད་པ་དང་ཟེར་ཏེ་ཁོ་རང་འབྲས་བུ་བཟང་པོ་དེ་འདྲའི་ཨམ་དེ་འདྲ་མང་པོ་བཏགས་ནས་ཀུ་ཤུ་དེ་འདྲའི་སྡོང་པོ་ལ་ཀུ་ཤུ་འབྲས་བུ་མང་པོ་བཏགས་ནས་ཨ་ནི་ཡལ་ག་མར་གུག་གུག་བསྡད་པ་འདྲ་ཅིག་སྐད་ཆ་རེད་ཤག་དུད་པ་ཟེར་ཡ་དང་། ཡལ་ག་མར་གུག་གུག་བྱས་བསྡད་ཡ་དེ་འབྲས་བུ་མང་པོ་བཏགས་ནས་ཡལ་ག་གུག་ཡོང་འདུག་བ། དེ་ནས་འོ་དེ་བ་ཅི་ཡོད་རེད་ག་རེ། རྟགས་ལ་ཡར་འགྲོ་ཚར་ཡིན་ན། འོ་རེད། ལྗོན་ཤིང་མེ་ཏོག་རྒྱན་སྤྲས་འབུས་པ་དང་ཟེར་ཏེ། ལྗོན་ཤིང་མེ་ཏོག་རྒྱན་སྤྲས་སྤུད་པ་ཟེར་གི་འདུག་ད་སྤུད་པ་རེད། ས་པ་བཏགས་སྤ་ཞབས་ཀྱུ་སྤུ་སྤུད་པ་ཟེར་ཏེ། ད་ལྟ་ལེགས་སྦྱར་སྐད་ནང་ལ་ངས་དེ་ཚོ་ཅིག་གསུང་ཡ་ལ་དེ། སྤུད་པ་ཟེར་ཡ་དེ། ཁོ་རང་མཛེས་སྡུག་ཚོ་ངོམ་པ་འདྲ་བོ་ཅིག་གོ་དགོས་འདུག་ཟེར་བ། ད་དེ་སྤུད་པ་ཟེར་ཡ་དེ་རྒྱན་གྱིས་བརྒྱན་པ། རྒྱན་ཆ་གི་རྒྱན། ང་ཚོ་རྣ་རྒྱན་དང་མདུང་རྒྱན་ལ་སོགས་པ་སོ་སོ་སོ་རྒྱན་ཚོ་བཏགས་ཡ་ཅིག་ཡོད་རེད་བ། ཚུར་བཏགས་ནས་ད་ཕར་མི་ལ་ངོམ་ཡ་འདྲ་བོ་ཡོད་སྐད་ཆ་རེད་བ། སྙིང་རྗེ་པོ་ཆགས་ཡ་བྱེད་འདུག་རེད་བ། འོ་ད་དེ་འདྲ་ཞིག་ཁོ་རང་དེ་ལྗོན་ཤིང་དང་མེ་ཏོག་དེ་ཚོ་ལ་ང་ཚོ་དེ་ཕ་གི་ལ་ཉི་མའི་འོད་ཕོག་ཡོང་དུས། ཉི་མའི་འོད་ཕོག་ཡོང་དུས་ཙམ་པ་ནི་ཁོ་རང་ཚོ་གི་དམིགས་བསལ་གྱི་མཛེས་སྡུག་འདྲ་བོ་ཞིག་ངོམ་ཡ་འདུག་བ། མཛེས་སྡུག་དེ་ངོམ་ཡོང་དུས། ད་མཛེས་སྡུག་ཟེར་ཡ་དེ་ངོམ་ཟེར་ཡ་དེ་ང་ཚོ་ལྟ་བ་པོ་ཕར་ཅིག་ཡུལ་ཅན་ལ་བརྟེན་ནས་ཁོ་ཡོང་དགོས་ཡ་ཅིག་རེད་མ་གཏོགས་ཅིག་གི་རེད་བ། ལྗོན་ཤིང་ཁོ་རང་ཚོ་གི་ཆེད་དུ་གཉེར་ནས་ཀུན་སློང་དེ་སྤྲད་ནས་ཁྱེད་ངོམ་གི་ཡོད་མ་རེད། ཡིན་ན་ཡང་ང་ཚོ་གི་དེ་འདྲའི་ལྗོན་ཤིང་མེ་ཏོག་ང་ཚོ་མེ་ཏོག་ལྡུམ་ར་འདྲ་པོ་དེ་འདྲ་ལ་ཕྱིན་པ་ཡིན་ན་སེམས་པ་བག་ཕེབས་པོ་འདྲ་པོ་ཞིག་སྐྱིད་པོ་ཡོང་གི་འདུག་བ། དེ་གི་ཁོང་ཚོ་གི་ཆེད་དུ་གཉེར་ནས་ཆེད་མངགས་དུ་ང་ཚོ་ལ་ཚུར་མཛེས་སྡུག་ངོམ་པ་འདྲ་པོ་ཅིག་ཡོང་གི་འདུག་བ། འོ་དེ་འདྲའི་སྐད་ཆ་རེད་ཤག་སྤུད་པ་ཟེར་དེ་ང་ཚོ་རྒྱན་གྱིས་བརྒྱན་པ་ལ་གོ་གི་འདུག་བ། དེ་ནས་ལེགས་སྦྱར་སྐད་ཁོ་རང་དང་བྱས་པ་ཡིན་ན་ད་ཚུར་མཛེས་སྡུག་ཁོ་རང་ཚོ་གི་ཚུར་ངོམ་ཡོང་འདྲ་པོ་ཅིག་ལ་གོ་དགོས་ས་རེད་འོང་། ཚུར་རྣམ་པ་བཀྲ་བ་འདྲ་པོ་ཅིག་ལ་འོང་། མངོན་གསལ་དོད་པོ་བྱས་ནས་ཚུར་ཤར་ཡོང་བ་འདྲ་པོ་ཅིག་ལ། འདི་གོ་དགོས་ས་རེད། ད་དེ་ནས་མར་ག་རེ་འདུག་དེ་ནས་མར་འདི་ཚོ་འགྲིག་པ་བྱས་ད། འདི་ཚོ་འགྲིག་པ་བྱས་རོགས། ད་ཡོངས་སུ་མ་བཟུང་བའི་བདག་པོས་ཡོངས་སུ་མ་བཟུང་བའི་མཆོད་པ་དེ་གས་དེ་ཇི་ལྟར་འབུལ་བའི་ཚུལ་འདྲ་བོ་དེ་རེད་ད། འབུལ་སྟངས་འདྲ་བོ་དེ། ད་བསམ་བློ་ག་རེ་ཞིག་བཏང་ནས་ད་སྔོན་ལ་ང་ཚོ་མཆོད་པ་དེ་གས་དེ་སོ་སོའི་ཤག་ནང་ལ་ཕུལ་རྒྱུ་ཡོད་པ་དེ་ཆ་ཚང་ཡོན་ཆབ་རེད། མར་མེ་རེད། ཞལ་ཟས་ལ་སོགས་པ་གང་ཡིན་ན་ཚང་མ་ཡི་གེ་ཡར་བཤམས་ནས་རེད་བ། དངོས་སུ་ཡར་བཤམས་ནས་དེ་ནས་དེ་ཡར་ཕུལ་དགོས་རེད་བ། ད་ཇི་ལྟར་འབུལ་བའི་ཚུལ་འདྲ་བོ་དེ་རེད་ཤག་ནམ་མཁའ་རབ་འབྱམས་ཁམས་ཀྱི་མཐིལ་གཏུགས་པ། ཡོངས་སུ་བཟུང་བ་མེད་པ་དེ་དག་ཀུན། བློ་ཡིས་བླངས་ནས་ཐུབ་པ་སྐྱེད་བྱེད་མཆོག། རྩིས་དང་དཔྱད་པ་རྣམས་ལ་ལན་འབུལ་ན། ཡོན་ཏན་ལྡན་པ་ཐུགས་རྗེ་ཆེ་རྣམས་ཀྱིས། བདག་ལ་བརྩེར་དགོངས་བདག་གིས་འདི་དག་བཞེས། ད་ང་ཚོས་འདི་བློ་ཡིས་བླངས་ནས་ཟེར་ཏེ། ད་ལྟ་ང་ཚོ་དངོས་སུ་མདུན་ལ་ད་རང་བྱུང་གི་འདི་ཚོ་ཚོས་ང་ཚོ་མཆོད་པ་ཕུལ་ས་གི་མདུན་དེ་ལ་ཡོད་ཚོ་དབོར་ཐུབ་ཡག་གི་ཡོད་མ་རེད་བ། རེད་བ། ཤིང་ནགས་དང་རང་བྱུང་གི་མེ་ཏོག་དེ་གས་དེ་ད་བློ་ཡིས་བླངས་ནས་ཟེར་ཏེ་སོ་སོའི་མདུན་དུ་ཚུར་ནས་ཡིད་ལ་བྱས་ནས། ཡིད་ལ་བྱས་ནས་རེད་བ། ཡིད་ཤར་བྱས་ནས། ཡིད་ཤར་བྱས་ནས་བསམ་བློ་ནང་ཚུར་ཡིད་ཤར་བྱས་ནས། ད་ཡིད་ཤར་བྱེད་ཡ་དེ་ཡང་ཡི་གེ་ལས་ཅིག་ནམ་མཁའི་ཁམས་སུ་རེད་བ། ད་གྲངས་ང་ཚོ་ནམ་མཁའ་རབ་འབྱམས་ཀྱི་གྲངས་དང་མཉམ་པ། རབ་འབྱམས་ཟེར་ཏེ་ང་ཚོ་གྲངས་གནས་གཅིག་རེད་བ། མདོ་སྔགས་རབ་འབྱམས་པ་ཟེར་དུས་ཁོ་གྲངས་གནས་སྐད་ཆ་བཤད་དགོས་རེད་བ། གཞུང་ལུགས་ཨ་ནི་རབ་འབྱམས་དེ་འདྲའི་ཨ་ནི་ད་གཟིགས་ནས་ཨ་ནི་དེ་འདྲའི་གི་པའི་སྦྱངས་པ་ཆེན་པོ་ཡོང་གི་ཞུ་གི་ཡོད་རེད་བ། དེ་ནང་བཞིན་ད་ནམ་མཁའ་གྲངས་མེད་པ་དེ་འདྲའི་གི་ཁམས་ལ་ཡ་ཨ་ནི་ནམ་མཁའི་མཐས་གཏུགས་པ་ཟེར་དུས་ནམ་མཁའ་གང་ཁྱབ་ལ་ཨ་ནི་མཆོད་སྤྲིན་དེ་དག་གིས་ཁྱབ་བསྡད་པ་ཞིག་ཁོ་རང་། བདག་པོས་ཡོངས་སུ་བཟུང་བ་མེད་པའི་མཆོད་སྤྲིན་དེ་དག་གིས་ཁྱབ་པ་ཀུན། རང་གི་བདག་ཉིད་ཀྱི་བློ་ཡི་ཚུར་བློ་ཡི་མདུན་དུ་ལེགས་པར་ཡིད་ལ་བྱེད་དེ། རེད་བ། ད་དེ་བར་དུ་ཁོ་རང་འབུལ་རྒྱུ་འདྲ་བོ་དེ་བྱས། ད་འབུལ་ས་དེ་ཐུབ་པ་སྐྱེས་ཀྱི་མཆོག་རེད་བ། ད་སྐྱེས་བུ་དམ་པ་རྣམས་ཀྱི། སྐྱེས་བུ་ཟེར་ན་གང་ཟག་རེད་བ། ད་རེད། ད་ང་ཚོ་བསམ་བློ་བཏང་རྒྱུ་ཡོད་མཁན་གྱི། ཅི་ཡང་གང་ཡང་རུང་བ་ཅི་ལ་ཅི་ཡིན་མིན་གྱི་ཅི་བསམ་བློ་བཏང་རྒྱུ་ཡོད་མཁན་དེ་ཚོ་ལ་སྐྱེས་བུ་ཟེར་དགོས་རེད་བ། ད་བསམ་བློ་བཏང་རྒྱུ་ཡོད་མཁན་ནང་ལོགས་ནས་བསམ་བློ་བཏང་རྒྱུ་ཡོད་བཏང་མཁས་ཤོས་ཟེར་ན་ཡང་མི་འདུག་རེད་བ། མཆོག་ཏུ་གྱུར་པ་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་རེད་བ། དེ་ཡིན་དུས་ཐུབ་པ་སྐྱེས་ཀྱི་མཆོག་ད་ཁོང་གི་སྲས་བྱང་ཆུབ་སེམས་དཔའ། སྲས་བྱང་ཆུབ་སེམས་དཔའ་དང་བཅས་པ་རྣམས་ལ་ལན་འབུལ་ན་ཟེར་རེད་བ། ད་ལན་འབུལ་ན་ཟེར་དུས་ང་ཚོ་འབུལ་སྟངས་ཀྱི་སྐད་ཆ་ཡིན་ས་རེད་བ། ཚུར་འབུལ་སྟངས་དེ་ང་ཚོ་གུས་ཞབས་དང་ལྡན་པ་རེད་བ། གུས་པ་དང་ལྡན་པ། ཚུལ་དང་མཐུན་པ་བྱས་ནས་ཨ་ནི་ང་ཡང་འབུལ་གྱི་ཡོད་ཟེར་བ། ད་དེ་བྱེད་དུས་ཨ་ནི་ཡོན་ཏན་དམ་པ་ཐུགས་རྗེ་ཆེ་རྣམས་ཀྱིས། ཡོན་ཏན་དམ་པ་ཟེར་དེ་ང་ཚོ་མཆོད་པ་འབུལ་ས་རེད་བ། ད་ཅིག་ཕུལ་རྒྱུ་ཡོད་ན་ཕུལ་ས་གི་ད་མཆོག་ཏུ་གྱུར་པ་དེ་ལ་ཡོན་ཏན་དམ་པ་ཟེར་གྱི་ཡོད་རེད་བ། དེ་ནས་ད་གཙོ་བོ་དེ་ཡོན་ཏན་དམ་པ་ཡིན་སྟངས་འདྲ་བོ་དེ་ཐུགས་རྗེ་ཆེན་པོ་རེད་བ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ནི་རྒྱུད་ལ་ལྡན་པའི་ཆ་ནས་དེ་ཡོན་ཏན་དམ་པ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཐུགས་རྗེ་ཆེ་རྣམས་ཀྱིས། བདག་ལ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་ཉེ་བར་དགོངས་ནས་བདག་གིས་ནི་ད་གོང་དུ་ཡི་གེ་ཡར་ཡི་གེ་ང་ཚོ་ད་སོང་ཟིན་པས། གོང་དུ་ཡི་གེ་སྨོས་ཟིན་པས། བདག་པོས་ཡོངས་སུ་མ་བཟུང་བའི་མཆོད་པ་འདི་དག་བཞེས་རོགས་གནང་ཟེར་བ། འོ་དེ་ཡིན་པ་འདྲ། ད་བདག་པོས་ཡོངས་སུ་མ་བཟུང་བའི་མཆོད་པ་འབུལ་དགོས་པའི་རྒྱུ་མཚན་དེ་གསུང་དགོས་ས་རེད། བདག་ནི་བསོད་ནམས་མི་ལྡན་བཀྲེན་ཆེན་ཏེ། མཆོད་པའི་སྣོད་གཞན་བདག་ལ་ཅང་མ་མཆིས། དེས་ན་གཞན་དོན་དགོངས་པའི་མགོན་གྱིས་འདི། བདག་གི་དོན་སླད་ཉིད་ཀྱི་མཐུས་བཞེས་ཤིག། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་འདི་རྩ་བའི་ད་ཁ་སང་ང་ཚོ་རྣམ་ཐར་འདོན་དུས་ཞུས་པ་ནང་བཞིན་རེད་བ། ཁྱིམ་ཚང་གི་ཆ་ནས་འབྱུང་ཁུངས་ཆ་ནས་བྱས་པ་ཡིན་ན་རྒྱལ་རིགས་ལ་རབ་ཏུ་བྱུང་བ་རེད་བ། རྒྱལ་སྲས་རེད་བ། བསམ་གྱིས་མི་ཁྱབ་པ་རེད་བ། ཡིན་ན་ཡང་ད་འདི་ནང་ལ་ཅིག་བཀྲེན་ཆེན་ཟེར་ཡ་དེ། བཀྲེན་ཆེན་ཟེར་ཡ་དེ་གོ་རྒྱུ་ཁ་ཤས་ཤིག་འདུག་རེད་བ། ང་ཚོ་འདི། བདག་ཨ་ནི་སྔོན་བསོད་ནམས་སྦྱིན་པ་བཏང་བ་ལ་སོགས་པ་དེ་འདྲས་ཀྱི་རྐྱེན་བྱས་ཏེ་རེད། སྦྱིན་པའི་བསོད་ནམས་ལ་སོགས་པ་མ་བསྒྲུབས་ནས་རེད་བ། མ་བསགས་ནས་བསོད་ནམས་དེ་འདྲས་མེད་པ་ཡིན་དུས་ད་བཀྲེན་ཆེན་ཏེ་ཟེར་དུས་ང་དེ་ལོངས་སྤྱོད་ཀྱིས་ཕོངས་པའི་དབུལ་པོ་ཆགས་བསྡད་ཡོད་ཟེར་བ། དབུལ་པོ་ཆགས་བསྡད་ཡོད་དུས་ཨ་ནི་མཆོད་པའི་སྣོད་གཞན་བདག་ལ་ཅང་མ་མཆིས། དངོས་སུ་འབུལ་རྒྱུ་གི་མཆོད་པ། བདག་པོས་བཟུང་བའི་དངོས་སུ་འབུལ་རྒྱུ་གི་མཆོད་པ་ད་ང་ཚོ་རྒྱལ་པོ་དང་བློན་པོ་དང་མི་ཚང་ཆེན་པོ་དེ་ཚོ་ལ་ད་མཆོད་པ་ལག་མ་ཐོགས་པ་བྱས་ནས་ཕུལ་ཡོད་རེད་བ། འོ་དེ་འདྲ་བ་བྱས་ནས་དེ་འདྲ་ཕུལ་ཡ་མེད་ཟེར་བ། ཅང་མ་མཆིས་ཟེར་དུས་ཅང་མ་མཆིས་ཟེར་དུས་གང་ཡང་མེད་ཞེས་པའི་དོན་རེད་བ། འོ་ད་དེ་བྱེད་དུས་ད་བཀྲེན་ཆེན་ཟེར་ཡ་དེ་ང་ཚོ་ཡང་ཡོད་ནས་ལོངས་སྤྱོད་མི་ནུས་མཁན་སེར་སྣ་ཆེན་པོ་དེ་ཚོ་ལ་བཀྲེན་ཆེན་ཟེར་གྱི་འདུག་རེད་བ། ཁོ་ཚོ་མི་དེ་ལག་པ་བཀྲེན་པོ་ཞེ་དྲག་ཡོད་རེད། ལག་པ་དམ་པོ་ཡོད་རེད་ཟེར་ལབ་ཀྱི་རེད། ལག་པ་དམ་པོ་ཞེ་དྲག་ཡོད་རེད། ལག་པ་བཀྲེན་པོ་ཞེ་དྲག་ཡོད་རེད་ཟེར་གྱི་འདུག་བཀྲེན་ཆེན་ཟེར་ཡ་དེ་སེར་སྣ་ཆེན་པོ་ལ་གོ་རྒྱུ་ཡོད། ད་ད་ལྟ་འདི་ཁོ་རང་ལེགས་སྦྱར་སྐད་ནང་ལ་བཀྲེན་ཆེན་ཟེར་ཡ་དེ་དབུལ་པོ་རང་ལ་གོ་གི་འདུག་རེད་བ། ལོངས་སྤྱོད་ཀྱིས་ཕོངས་པའི་ད་ང་ཚོ་ད་ཅིག་ག་རེ་ཟེར་དགོས་རེད། སྤྲང་པོ་རིགས་འགྲོ་གི་འདུག་གོ་རྒྱུ་རེད་ཤག་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་སུ་རང་ཉིད་དམན་སར་འགྲོ་བར་སོང་ནས། ཁྱིམ་དུ་ཁྱིམ་མེད་པར་རབ་ཏུ་བྱུང་བ་དགེ་སློང་གི་དགེ་སློང་ཡིན་དུས་ད་ཁོང་བསོད་སྙོམས་བཞེས་རོ། ནཱ་ལེནྡྲ་ཡིན་ན་ཡང་ད་ཅིག་ཚང་མ་གི་ཕྱི་ཚུལ་ལས་རོ། མཐོང་ཆུང་བྱེད་ས་འགྲོ་བ་དེ་འདྲས་བྱུང་འདུག་རོ། འོ་ད་དེ་བྱེད་དུས་ཨ་ནི་ད་རྒྱུ་མཚན་དེས་ན་རོ། རྒྱུ་མཚན་དེས་ན་ཨ་ནི་ག་རེ། ད་ཁོ་བདག་པོས་ཡོངས་སུ་མ་བཟུང་བའི་མཆོད་པ་དེ་གས་དེ་སོ་སོ་གིས་གང་ཐུབ་ཅི་ཐུབ་ཕུལ་ན་མ་གཏོགས། ཨ་ནི་མཆོད་པའི་སྣོད་གཞན་སོ་སོ་ལ་གང་ཡང་མེད་པ་ཡིན་དུས་ཡིན་པ་རྒྱུ་མཚན་དེས་ན་གཞན་དོན་དགོངས་པའི་མགོན་གྱིས་འདི། དུས་རྟག་ཏུ་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ གཞན་དོན་འབའ་ཞིག་དགོངས་པའི་ཨ་ནི་མགོན་པོ་སངས་རྒྱས་བཅོམ་ལྡན་འདས་ལ་སོགས་པ་རྣམས་ཀྱིས་བདག་གི་དོན་སླད་ཉིད་ཀྱི་མཐུ་བཞིན་ཞེས། འོ་འདུག་བྱས། ད་བདག་གི་དོན་སླད་ཟེར་དོན་དེ་ག་རེ་རྟགས་ལ་ང་ཚོ་རིན་ཆེན་གསེར་འདི་གཟུང་བར་བྱ་ཡི་ཕྱིར་ཟེར་བ། ཨ་ནི་རིན་པོ་ཆེ་རིན་ཐང་མེད་པའི་སེམས་བཟང་ཤོས་བཟང་པོ་རྣམས་ཀྱི་མཆོག་ཏུ་མཐར་ཐུག་པ་མཆོག་ཏུ་གྱུར་པ། འཇུག་པའི་སེམས། འཇུག་སེམས་བཟུང་ཡག་གི་ཆེད་དུ་ད་ལྟ་ང་ཚོ་མཆོད་པ་ཕུལ་གྱི་ཡོད་རེད་བ། དེ་ཡིན་དུས་ད་དགོས་པ་འདི་གི་ཆེད་དུ་ཨ་ནི་རྒྱལ་བ་སྲས་དང་བཅས་པའི་ཐུགས་རྗེ་བྱིན་རླབས་ཀྱིས་ཨ་ནི་མཆོད་པ་འདི་གས་དེ་ཡར་བཞེས་རོགས་གནང་ཟེར་བ། འོ་དེ་ཡིན་འདྲ། ད་དེ་ནས་མར་ལུས་འབུལ་ཡ་དེ་རེད་དོ། སོ་སོ་གི་ལུས་འབུལ་ཡ་དེ། རྒྱལ་དང་དེ་སྲས་རྣམས་ལ་བདག་གིས་འདི། བདག་གི་ལུས་ཀུན་གཏན་དུ་དབུལ་བར་བགྱི། སེམས་དཔའ་མཆོག་རྣམས་བདག་ནི་ཡོངས་བཞེས་ཤིག། གུས་པས་ཁྱེད་ཀྱི་འབངས་སུ་མཆི་བར་བགྱི། བདག་ནི་ཁྱེད་ཀྱིས་ཡོངས་སུ་བཟུང་བས་ན། སེར་སྣ་མེད་ཅིང་སེམས་ཅན་ཕན་པར་བགྱིད། སྔོན་གྱི་སྡིག་ལས་ཡང་དག་བདག་བགྱིད་ཅིང་། སྡིག་པ་གཞན་ཡང་སླན་ཆད་མི་བགྱིད་དོ། ད་ལུས་དངོས་སུ་ལུས་འབུལ་བ་དང་། ཨ་ནི་ལུས་འབུལ་ན་ཁེ་བཟང་ཡོད་པ་དེ་གས་གསུང་གི་འདུག་བ། ལུས་འབུལ་བའི་ཕན་ཡོན་དེ་གསུང་གི་འདུག་བ་དེ་ན། ད་དེ་འདི་ཁྱད་པར་ཞེ་པོ་ཡོད་རེད། ང་ཚོ་འདི་ཕྱི་ལོགས་འདི་བར་འགྲོ་དུས་ཙམ་ནས་རེད་བ། གྲྭ་ཚང་གི་ཅིག་ང་ཚོ་དགོན་པའི་སྤྱི་ཐོག་ནས་ཕྱི་ལོགས་འདི་བར་ང་ཚོ་ད་ཨ་རི་ལ་འདི་འདྲ་ཕེབས་ཀྱི་ཡོད་རེད་འདི་བ། ཕྱི་ལོགས་འདི་འདྲ་འགྲོ་དུས་ཙམ་པ་ནས་ད་སོ་སོ་གྲྭ་ཚང་རིན་པོ་ཆེ་ཁོངས་གཏོགས་ཀྱི་གྲྭ་པ་ཅིག་ཡིན་དུས་དེ་གི་དེ་ག་ནས་གཟབ་གཟབ་བྱེད་དགོས་པ་ཅིག་ཡོང་གི་འདུག་བ། གཉིས་པ་དེ་དྲིན་ཅན་རྩ་བའི་བླ་མའི་ནི་ཞབས་འདྲེན་ཞུ་གི་རེད་བསམ་པའི་རོ། མཚན་སྙན་གྲགས་ཞེ་པོ་ཡོད་དུས་ཙམ་པ་ནི་དེ་གི་ཞབས་འདྲེན་ཞུ་གི་རེད་བསམ་པའི་ང་ཚོ་དེ་གི་བྱས་ནས་ཚུལ་མཐུན་བྱེད་དགོས་པ་ཅིག་ཡོང་གི་འདུག་བ། རེད་བ། ད་ཁོ་ཁྲེལ་ཡོད་ཀྱི་བསམ་པ་སྐྱེ་ཡ། དེ་ལས་ཁོ་སོ་སོ་རང་ཉིད་དང་ལུས་དང་བཅས་པ་ཆ་ཚང་རྒྱལ་བ་སྲས་བཅས་ལ་ཡར་འབུལ་བཞག་གི་ཡིན་ན། དེ་ཚོ་གི་ཆང་པང་དེ་ཚོ་གི་ཆང་པང་ཟེར་དགོས་རེད་བ། དེ་ཁོངས་གཏོགས་འདྲ་པོ་ཆགས་འགྲོ་གི་རེད། ད་ཁོངས་གཏོགས་ཆགས་འགྲོ་གི་རེད། ད་ང་ཚོ་གནའ་སྔ་མོ་ཡིན་ན་རྒྱལ་པོ་དེ་གི་ལུང་པ་སོ་སོའི་རྒྱལ་པོ་དེ་གི་ཨ་ནི་མི་དེ་གི་ཨ་ནི་ཁོ་རང་གི་མངའ་འོག་གི་མི་མང་ཚང་མ་རྒྱལ་པོ་དེ་གི་ཁོངས་གཏོགས་མི་འདྲ་བ་བརྩི་གི་རེད་བ། རེད། ད་རྒྱལ་པོ་དེ་ག་པར་སོང་མཛུབ་གུ་ག་ཚོད་ཤར་རེད། ཁོ་ཤར་ལ་འགྲོ་ཟེར་ན་ཤར་ལ་འགྲོ་གི་རེད། ནུབ་ལ་འགྲོ་ཟེར་ན་ནུབ་ལ་འགྲོ་གི་རེད། དམག་སོང་ཟེར་ན་དམག་འགྲོ་གི་རེད། གཡོག་རྒྱུག་ཟེར་ན་གཡོག་རྒྱུག་ཡ་རེད་བ། རེད་བ། དེ་ཡིན་དུས་སོ་སོའི་ཆང་པང་དེ་གས་དེ་རྒྱལ་པོའི་མི་ཡིན་ཤག་ཤག་འདྲ་པོ་ཞིག་ཁོ་རང་རྒྱལ་པོ་གི་ཨ་ནི་བཀའ་བཞིན་སྒྲུབ་དགོས་ཤག་ཤག་འདྲ་པོ་ཞིག་བྱེད་ཀྱི་འདུག་འོ་དེ། ད་བྱས་ཙང་གུས་པས་ཁྱེད་ཀྱི་འབངས་སུ་མཆི་བར་བགྱི་ཟེར་ཡ་དེ་ཚིག་དེ་འབངས་ཟེར་ཡ་དེ་གནད་འགག་ཆེན་པོ་རེད་འདུག་གནའ་སྔ་མོ་ཡིན་ན་ང་ཚོ་མི་ཁ་ཤས་ལ་དཀོན་མཆོག་འབངས་ཟེར་ཡ་དེ་འདྲ་མིང་བཏགས་ཀྱི་འདུག་དཀོན་མཆོག་འབངས་ཟེར་དུས་སྐྱབས་གནས་དཀོན་མཆོག་གི་ཨ་ནི་ཆང་པང་ཡིན་པ། དེ་དཀོན་མཆོག་གི་དུས་རྟག་ཏུ་ཐུགས་རྗེ་དྲན་ཡ་དང་། དེ་ནས་དུས་རྟག་ཏུ་ཨ་ནི་མགོན་སྐྱབས་དཔུང་གཉེན་དེ་ཁོ་སོ་སོ་ལས་མར་བྱིན་རླབས་དུས་རྟག་ཏུ་རྒྱུན་མི་ཆད་པར་འཇུག་ཡ་དང་རོ། ད་ཨ་ནི་དེ་དང་སྐྱབས་འགྲོ་དེ་ཞེ་པོ་ཚང་བསྡད་དགོས་ས་རེད་ད། ད་དེ་གི་འབངས་སུ་མཆི་སྟངས་དེ་ང་ཚོས་སྐྱིད་སྡུག་ལེགས་ཉེས་ཅི་བྱུང་ཡང་། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་མཁྱེན་བསམ་པའི་བསམ་བློ་དེ་ཡོད་དུས་ཙམ་པ་ནི། ཁོ་ཅིག་ན་ན་ཡང་ད་ང་དེ་ནད་དེ་ལས་ཐར་ཡ་དཀའ་ཡོད་ན་དཀོན་མཆོག་གིས་100%ནས་སྐྱབས་ཀྱི་རེད་བསམ་ནས་ཁོ་བློ་བདེ་པོ་བསྡད་བཞག་དགོས་རེད་ད། རེད་བ། ད་གལ་སྲིད་ཁོ་ཐར་ཡ་མེད་ནས་ད་ལྟ་ང་དེ་གི་དཀའ་ངལ་འཕྲད་ནས་ཤི་དགོས་ཀྱི་ཡོད་ན་ཡང་དཀོན་མཆོག་གིས་ང་ངན་སོང་ངན་འགྲོ་ལ་འཇིགས་པ་ལས་སྐྱབས་འགྲོ་གི་རེད། ངན་སོང་ལ་རྩ་ནས་སྐྱེ་དགོས་ཀྱི་མ་རེད་བསམ་ནས་100%ཡིད་ཆེས་བྱེད་དུས་ཙམ་ནས་ཏག་ཏག་ངན་སོང་ལ་ཐར་འགྲོ་གི་རེད་ཁོ། རེད་བ། ད་ལན་གཅིག་ཁོ་རང་འདི་སྐྱབས་འགྲོ་གི་ཚིག་གི་ནུས་པ་དང་ཡིད་ཆེས་ཀྱི་ཐོག་ནས་ད་ག་རང་ཁོ་སྐྱེ་བ་ཕྱི་མ་དེ་བདེ་འགྲོ་སྐྱེ་ཡོང་དགོས་ས་རེད་བ། རེད་བ། དེ་ཡིན་དུས་དེ་གི་ཡང་ཆང་པང་བྱེད་ཡ་དེ། རེད་བ། གུས་པས་ཁྱེད་ཀྱི་འབངས་སུ་མཆི་བར་བགྱི། རེད་བ། ད་དེ་ཡིན་དུས་བདག་ནི་ཁྱེད་ཀྱིས་ཡོངས་སུ་བཟུང་བས་ན། བྱས་ཙང་ད། མགོན་པོ་ཁྱེད་ཀྱིས་ནི་ང་རང་ཡར་དབུས་ནས་ཁྱོད་ཀྱི་ནི་ཆང་འབངས་སུ་མངའ་འོག་ཟེར་དགོས་རེད་ད། སྐྱབས་འོག་སུ་ཡོངས་སུ་བཟུང་བས་ན། དེ་ནས་ཁམས་གསུམ་སྲིད་པ་འཁོར་བས་མི་འཇིགས། འཁོར་བས་མི་འཇིགས་ཤིང་། རེད་བ། ད་ང་ཚོ་ངན་འགྲོ་ངན་སོང་གི་འཇིགས་པ་ལ་སོགས་པ་ཐམས་ཅད་ལས་ཁྱེད་རང་གིས་སྐྱབས་འགྲོ་གི་རེད་ཟེར་བ། ད་ང་ཚོ་འདི་སྐྱབས་འགྲོ་གི་བསླབ་བྱ་ནང་ལོགས་ལ་འདི་ཡོང་གི་ཡོད་བ། མི་དང་མི་མ་ཡིན་གྱི་གནོད་པས་མི་ཚུགས་པ་གསུང་གི་འདུག་བ། ད་སྐྱབས་འགྲོ་རྣམ་དག་ཅིག་ཡོད་ན་རྩ་བ་ཉིད་ནས་མི་དང་མི་མ་ཡིན་གྱི་གནོད་མི་སྲིད་ཡ་ཅིག་ས་རེད་བ། ད་ང་ཚོ་སྐྱབས་འགྲོ་རྣམ་དག་དེ་མེད་ནས་ཏོག་ཙམ་ཅིག་ག་འདྲ་བྱེད་འོང་ག་འདྲ་བྱེད་འོང་ཟེར་ནས། རང་གཅེས་འཛིན་གྱིས་ང་ཚོ་ལ་འདི་ཐེ་ཚོམ་ཡིད་གཉིས་འདྲ་བོ་ཅིག་ཟ་བཅུག་གི་འདུག་བ། བློ་སྙིང་བྲང་གསུམ་ཡག་པོ་ཞིག་གཏད་མ་ཐུབ་པ་བྱས་ནས་རེད་བ། དེ་ནས་དེ་བྱེད་དུས་ཙམ་ནས་དེ་ནས་མི་མ་ཡིན་གྱི་གནོད་ཡོང་གི་ས་རེད། དེ་བར་ལ་རེ་དོགས་དང་རྣམ་རྟོག་ཅིག་ཤར་གི་འདུག་བ། ད་ང་ཚོའི་སྲོལ་རྒྱུན་ནང་ལ་མོ་ཡིག་རེད་བ། དེ་ཚོ་ནང་ལོགས་ལ་ཨོ་ཁྱོད་ལྷ་གི་གནོད་རེད། ཀླུ་གི་གནོད་རེད། བཙན་གྱི་གནོད་རེད། རྒྱལ་འགོང་གི་གནོད་རེད། ཅི་ཅི་ཅི་གི་གནོད་ཤག་དམག་དམག་དམག་གི་གནོད་ཤག་ཟེར་དུས་མི་ཚང་མ་དེ་བ་ཅིག་ཁོ་ཏོག་ཙམ་ན་སོང་ན་ཡང་ཅིག་གི་གནོད་མེད་འགྲོ་བསམ་ཞེད་དགོས་པ་ཅིག་རེད་བ། ཡང་མོ་ར་ཞིག་རྒྱག་ག་ཕྱིན། མོ་རྒྱག་ན་མོ་ཡིག་ནང་ལ་དེ་རྒྱལ་པོ་གནོད་ཤག་བཙན་གནོད་ཤག་ཟེར་དུས་རེད་བ། ཨ་ནི་སྐྱབས་འགྲོ་ལ་ཡིད་ཆེས་མེད་མཁན་ཆགས་འགྲོ་བྱས། ང་སྐྱབས་འགྲོ་ཅིག་བྱེད་ཀྱི་ཡོད་དེ། མི་དང་མི་མ་ཡིན་གྱི་གནོད་པས་མི་ཚུགས་གསུངས་ཤིང་། ང་གནོད་ཡོང་གི་འདུག་ལྷ་ཡིས་གནོད་ཀྱི་འདུག་ཀླུས་གནོད་ཀྱི་འདུག་འདྲེས་གནོད་ཀྱི་འདུག་ཟེར་བ། ད་དེ་ནང་ལས་གཅིག་དེ་དེ་ན་སྐྱབས་འགྲོ་ནང་འགྲོ་རྒྱུ་ཡོད་ན་མེད་ཧ་མ་གོ་ར། ག་ཅི་དེ་སྔོན་གྱི་ལས་ཀྱི་རྣམ་པར་སྨིན་པ་ནི་མ་རྟོགས་སོ་ཟེར་དེ་ཡང་ཡང་ཡང་མདོ་ན་ཡོང་གི་ཡོད་རེད་ར། སྔོན་གྱི་ལས་ཀྱི་རྣམ་པར་སྨིན་པ་ནི་མ་རྟོགས་སོ་ཟེར་གཅིག་འདི་སླེབས་ཀྱི་ཡོད་རེད། ད་ག་རེ་ཟ། སྔོན་གྱི་སྡིག་ལས་ཡང་དག་འདའ་བགྱིད་ཅིང་ཟེར་དེ་གི་ང་ཚོ་སྔོན་བསགས་པའི་ཨ་ནི་སྡིག་སྒྲིབ་ཐམས་ཅད་དག་འགྲོ་གི་རེད་ཟེར། ང་ཚོ་དེ་སྐྱབས་འགྲོ་ཕན་ཡོན་ནང་ཡོད་རེད་བ། དེ་བྱེད་དུས་ཙམ་པ་ད་དེ་ཕྱོགས་བཞི་རྒྱལ་བ་སྲས་དང་བཅས་པའི་ཕྱག་འཕང་བྱས་ནས་བློ་སྙིང་བྲང་གསུམ་ཡར་གཏད་དེ་འདུག་སེ་བསྡད་བྱེད་དུས་ཙམ་པ་ནི་སྔོན་བསགས་པའི་སྡིག་པ་ལས་ཡང་དག་པར་འདའ་བར་བགྱིད་པ་དེ་དག་འགྲོ་གི་རེད། ད་དེ་གི་རྗེས་སུ་ཟིན་པ་དང་སོ་སོ་དེ་གི་ཕྱག་འཕང་ཡོད་དུས་ངོ་ཚ་ཁྲེལ་ཡོད་ཀྱི་སྒོ་ནས་སྡིག་པ་གཞན་ཡང་སླན་ཆད་མི་བགྱིད་དོ། ང་ཚོ་སྡིག་སྤོང་དགེ་སྒྲུབ་བྱེད་ཡག་གི་གནད་འགག་གཅིག་དེ་ཐུག་ཏུ་ཡོད་ས་རེད་བ། ཕྱོགས་བཞི་རྒྱལ་བ་སྲས་དང་བཅས་པའི་ཕྱག་འཕང་ཡར་བྱས་ཏེ། ཕྱག་འཕང་བྱས་བློ་སྙིང་བྲང་གསུམ་འདི་ལ་ཡར་གཏད་ཡ་དེ། བ། ད་དེ་བ་ལས་ཅིག་དེ་བ་ཅིག་བཙན་འདྲ་བོ་དང་ལྷ་འདྲ་བོ་དང་གཞི་བདག་འདྲ་བོ་དེ་འདྲ་གསོལ་ཡ་དགའ་བོ་ཡོད་རེད་བ། ང་ཚོ་སྲོལ་རྒྱུན་གྱི་འདི་ཤུགས་ཆེན་པོ་འདུག་བ། ད་དེ་འདྲ་འདྲ་བོ་སོགས་འདི་ཚོ་གི་པ་ར་ཅིག་ལ་གནོད། རེད་བ། དེ་ནས་སྐྱེས་པ་དེ་ལས་ཁོ་ལམ་ཁ་དང་མ་ཟེར་ན་གསལ་པོ་མེད་པ་བྱས་ནས་མགོ་འཐོམས་ནས་ལྷག་བསྡད་ཅིག་ཡོང་དགོས་ས་རེད་བ། ད་དེ་བྱེད་དུས་ད་ཕྱོགས་བཅུ་རྒྱལ་བ་སྲས་དང་བཅས་པའི་ང་ཚོ་ཕྱག་འཕང་བྱས་ནས་དེ་གི་མངའ་འབངས་ལ་ཡོད་དུས་ངས་སྡིག་པ་ཅིག་བསགས་ན་ད་དཔེ་བསགས་ཀྱི་རེད། ངས་ཞབས་འདྲེན་ཞུ་གི་རེད། རེད་བ། ད་དེ་ནས་ཕྱོགས་བཅུ་རྒྱལ་བ་སྲས་དང་བཅས་པའི་དེ་དབུ་འཕང་དང་ཨ་ནི་མཚན་སྙན་ལ་གནོད་ཀྱི་རེད་བསམ་དེ་འདྲ་བསམ་དགོས་ས་རེད་བ། རེད་བ། ད་ངས་ཞབས་འདྲེན་ཞུས་པ་ཡིན་ན་དྲིན་ཅན་རྩ་བའི་བླ་མའི་དངོས་གནས་ད་ཐུགས་ཁྲེལ་གྱི་རེད། དྲིན་ཅན་རྩ་བའི་བླ་མ་ཐུགས་ཁྲེལ་གྱི་རེད། ཐུགས་ཕམ་གྱི་རེད། ཕྱོགས་བཅུ་རྒྱལ་བ་སྲས་དང་བཅས་པ་ཐུགས་ཕམ་གྱི་རེད། རེད་བ། དེ་ནས་དེ་ཆོས་འདི་ལས་ཕྱི་རོལ་དུ་གྱུར་པ་མི་ཆོས་ལུགས་གཞན་པ་དང་ཆོས་ཁས་མི་ལེན་མཁན་དེ་ཚོ་གིས་ང་ཚོ་ད་འདི་སྔོན་མ་འདི་འདྲ་ད་མང་པོ་བྱུང་འདུག་བ། དགེ་སྦྱོང་གོས་སྟོད་མའི་རབ་བྱུང་དེ་ཚོ་ལྟ་དང་ག་འདྲ་འདུག་ཟེར་འདུག་པས། ཞེ་དྲག་གི་ད་པས་དགེ་སློང་ཁ་ཤས་མགོ་ལོག་བཙལ་བ་ཡིན་ན་ཨ་ནི་བསྟན་པ་སྤྱི་ལ་གནོད་ཡ་དེ་ཞེ་པོ་ཡོང་གི་འདུག་བ། ད་དེ་ནང་བཞིན་ཡོང་གི་རེད་བསམ་ནས་ཨ་ནི། ཁྲེལ་ཡོད་ཀྱི་བསམ་པ་དེ་ཤུགས་ཆེན་པོ་སྐྱེ་དགོས་ཀྱི་ས་རེད་བ། ད་ཁྲེལ་ཡོད་དེ་ང་ཚོ་འདི་འདྲ་ཟིག་ཡིན་པ། གཞན་རྒྱུ་མཚན་དུ་བྱས་ནས་ཁ་ན་མ་ཐོ་བ་ལ་འཛེམ་པ་དེ་ཁྲེལ་ཡོད་པ་དེ་རེད། རང་རྒྱུ་མཚན་དུ་བྱས་ནས་ཁ་ན་མ་ཐོ་བ་ལ་འཛེམ་པ་དེ་ངོ་ཚ་ཤེས་པ་དེ་རེད་བ། ད་ངོ་ཚ་ཁྲེལ་ཡོད་སྐྱེ་ཡ་དེ་ཡང་ང་ཚོ་ཁམས་བདེ་གཤེགས་སྙིང་པོ་གི་བྱིན་རླབས་དང་ནུས་པའི་ཐོག་ནས་ཅིག་ཡོང་གི་ཡོད་ས་རེད་བ། སངས་རྒྱས་ཀྱི་འཕྲིན་ལས་ཀྱི་གཅིག་བྱས། ཕྱིའི་རྐྱེན་སངས་རྒྱས་ཀྱི་འཕྲིན་ལས་བྱས། ནང་གི་རྐྱེན་ཁམས་བདེ་གཤེགས་སྙིང་པོ་གི་ནུས་པ་གི་ཐོག་ནས་ངོ་ཚ་ཁྲེལ་ཡོད་དུ་ཡོང་གི་ཡོད་ས་རེད་བ། ངོ་ཚ་ཁྲེལ་ཡོད་མེད་ན་དཔེ་བསགས་རེད་ད་ང་ཚོ། རེད་དོ། ཁོ་སྡིག་སྤོང་དགེ་སྒྲུབ་བྱེད་ཡ་དེ་བ་བྱས་ནས་ཡོང་དགོས་ཀྱི་འདུག་བ། འོ་ད་དེ་ཡང་དེ་གང་ཟག་ང་ཚོ་ལུས་འབུལ་ཡ་དེ་གནད་འགག་ཆེན་པོ་ཆགས་སོང་བ་རེད་བ། ཁེ་བཟང་ཞེ་པོ་འདུག་བ་རེད་བ། དེ་རེད་ཤག་ད་དེ་ནས་མར་ང་ཚོ་ག་རེ་རེད། ད་དེ་ནས་མར་མཆོད་པ་12ཀྱི་བློས་སྤྲུལ་པའི་མཆོད་པ་12ཀྱི་སླེབས་ཀྱི་འདུག་བ། འོ་རེད། ད་བློས་སྤྲུལ་པའི་མཆོད་པ་དེ་ལ་ང་ཚོ་བླ་ན་ཡོད་པའི་མཆོད་པ་དང་བླ་ན་མེད་པའི་མཆོད་པ་གཉིས་འདྲ་བོ་ཞིག་བཤད་རེད་བ། ད་བླ་ན་ཡོད་པའི་མཆོད་པ་དེ་ལ་མཆོད་པ་12ཀྱི་སླེབས་ཀྱི་འདུག་རེད་བ། དེ་ནས་ཁྲུས་འབུལ་བ་དང་ན་བཟའ་འབུལ་བ་དང་རྒྱན་འབུལ་བ་དང་བྱུག་པ་འབུལ་བ་དང་མེ་ཏོག་འབུལ་བ་དང་སྤོས་དང་ཞལ་ཟས་དང་སྣང་གསལ་དང་གཞལ་མེད་ཁང་འབུལ་བ་དང་གདུགས་དང་རོལ་མོ་དང་མཆོད་པའི་རྣམ་པ་རྒྱུན་མི་འཆད་པ་བྱིན་གྱིས་བརླབས་པ་དེ་འདྲ་བྱས་ཏེ་12བྱུང་གི་འདུག་བ། ད་དང་པོ་ཁྲུས་འབུལ་བ་དེ་རེད། ད་ཁྲུས་འབུལ་བ་ལ་ང་ཚོས་ཁྲུས་ཁང་བསྐྱེད་པ་དང་ཁྲུས་གསོལ་བ་དང་ནི་སྐུ་ཕྱི་བ་དེ་ཡོང་གི་འདུག་བ། ད་དང་པོ་ཁྲུས་ཁང་བསྐྱེད་པ་དེ། ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ། ཤེལ་གྱི་ས་གཞི་སྲ་ཞིང་འཚེར་བ་ལྟར། རིན་ཆེན་འབར་བའི་ཀ་བ་ཡིད་འོང་ལྡན། མུ་ཏིག་འོད་ཆགས་བླ་བྲེ་བྲེས་པ་དེར། ད་ང་ཚོ་སོ་སོ་དེ་བ་ཅིག་བུམ་པ་སྤྲད་དེ་ཁྲུས་གསོལ་ར་བྱེད་འོ་ཞེ་ན་འོ་ད་དེ་ག་དེ་བསམ་བློ་བཏང་དགོས་ཀྱི་ཡོད་རེད་བ། ཁྲུས་ཁང་དེ་ང་ཚོ་དེ་མི་ཚང་ཆེན་པོ་དེ་རིགས་ད་དེང་སང་མགྲོན་ཁང་དང་མི་ཚང་ཆེན་པོ་དེ་ཚོ་གི་སྒོ་ར་ནང་ལ་དེ་ཡོད་རེད་བ། སུ་མིང་པུལ་དེ་ཡོད་རེད་བ། སྙིང་རྗེ་པོ་ཞིག་འདིར་བཟོ་གི་འདུག་བ། འོ་ད་དེ་འདྲ་འདྲ་པོ་ཅིག་བསམ་བློ་བཏང་ཡ་རེད་བ། དེ་བསམ་བློ་བཏང་ཡ་རེད། ད་དེ་གི་ཐོག་དེ་ལས་ང་ཚོ་རྒྱ་གར་དེ་ཚོ་གི་མཛད་སྒོ་བྱེད་དུས་ཁོ་ཚོ་གི་དཀྱིལ་མ་དེ་ལས་ད་མཛད་སྒོ་བྱེད་ས་གི་སྐུ་མགྲོན་གཙོ་བོ་བསྡད་ས་གི་འདི་ཐོད་དེ་ལས་ཨ་ནི་རས་གྲུ་བཞི་བཟོས། འདི་ཐག་རིང་ཐག་ལས་མེ་ཏོག་དང་དེ་འདྲ་སྙིང་རྗེ་པོ་བཟོས་ནས་ཅིག་བྱེད་ཀྱི་འདུག་བ། ད་དེ་བླ་བྲེ་ཚོད་འདྲ་པོ་དེ་འདྲ་བྱེད་ས་རེད་བ། དེ་གི་ཁོ་རང་ཡང་དེ་སྡིངས་ཆ་འདྲ་པོ་དེ་ཏོག་ཙམ་ཡར་ཆེ་མཐོང་འདྲ་པོ་སྤྲད། ཁོ་དམིགས་བསལ་གྱི་ཁོ་ཚོ་ཉམས་དོད་པོ་རུ་ཡོང་གི་འདུག་བ། ཉམས་དོད་པོ་འདྲ་ཅིག་དེ་ཚོད་འདྲ་པོ་བྱེད་ས་རེད། བླ་བྲེ་ཟེར་ཡ་དེ། ད་དེ་གི་ཡི་གེ་སུ་མིང་པུལ་དེ་གི་ཡི་གེ་ཐོག་དེ་ལ་ཁྲུས་ཁང་དེ་གི་ཐོག་དེ་ལ་ག་རེ་ཟ། མུ་ཏིག་གི་དྲ་བ་དྲ་ཕྱེད་དང་དེ་འདྲ་ཡོད་བསྡད་པའི་བླ་བྲེ་སྙིང་རྗེ་པོ་ཅིག་ཁོ་མར་འཕྱང་བསྡད་ཡ་ཅིག་ བར་སྣང་ཁ་ནས་མར་བརྐྱངས་བཞག་ཅིག་དགོས་ཡོད་རེད་བ། བར་སྣང་ལ་བལྟ་དགོས་རེད་བ། དེ་ནས་ད་དེ་ག་དེ་རེད་ཤག་ང་ཚོ་དེ་ཞེ་པོ་མི་མཁྱེན་པ་མི་འདུག་བ། ཁོ་དྲི་མ་ཞིམ་པོ་ཡོད་པ་དང་ཨ་ནི་མི་གའི་འོག་གཞི་དེ་ཤེལ་གྱི་ས་གཞི་ཡིན་པ་འོད་འཚེར་བསྡད་པ་ཅིག་རེད་བ། ཨ་ནི་ཁོ་བྱི་དོར་གྱི་བྱི་དོར་ལེགས་པར་བྱས་ནས་ཁོ་དཔེ་གཙང་མ་ཞེ་པོ་ཡོད་པ། བསྟར་ཟེར་དེ་གཙང་དེ་ག་རེ་ཟེར། གཙང་མ་གི་གཙང་ཞིང་ཡིད་དུ་འོང་བའི་རྣམ་པ་ཞེ་པོ་ཡོད་དེ་གོ་གི་ཡོད་ས་རེད། བསྟར་ཟེར་དེ། ད་ཨ་ནི་རིན་པོ་ཆེ་གི་འོད་འཚེར་བསྡད་མཁན་གྱི་ང་ཚོ་ཕྱོགས་དང་ཕྱོགས་མཚམས་ལ་ཨ་ནི་ཡིད་དུ་འོང་བའི་ཀ་བ་དང་ལྡན་པ་དེ་འདྲ་རེད་དོ། ཨ་ནི་ཡི་གེ་སྟེང་དུ་ང་ཚོ་ད་མུ་ཏིག་གི་དྲ་བ་དྲ་ཕྱེད་ལ་སོགས་པ་དེ་འདྲ་གི་སྤྲས་བཞག་པའི་བླ་རེ་བྲེས་པ། བླ་རེ་བརྐྱངས་བཞག་ཅིག་ད་དེ་ཁྲུས་ཁང་དེ་བྱས། ད་ཁྲུས་ཁང་དེ་བྱས་ནས་དེ་ནས་ང་ཚོ་ད་ནམ་རྒྱུན་ཡིན་ན་སྤྱན་འདྲེན་བྱེད་དགོས་རེད། སྤྱན་འདྲེན་བྱས་ནས་ཁྲུས་ཁང་གི་ཐག་རིང་ཐག་ལ་ཨ་ནི་བཞུགས་ཁྲི་བཟོས་ནས་བཞུགས་ཁྲི་ནང་ལ་སོ་སོ་སོ་འཁོད་བྱས་རོ། འཁོད་ནས་ཨ་ནི་རེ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 ་མར་ཁྲུས་ཁང་ནང་ལ་མར་འདི་འདྲ་བཞུགས་དགོས་རེད་ད་རོ། ད་ང་ཚོ་དེ་ནམ་རྒྱུན་ཁྲུས་གསོལ་བྱེད་ཡག་གི་ཚིག་དེ་འདྲ་འདོན་གྱི་ཡོད་པ། ད་སྟོན་པ་སངས་རྒྱས་ལ་ཁྲུས་གསོལ་བྱས་པ་ཡིན་ན་སྟོན་པ་སངས་རྒྱས་བར་སྣང་ཁ་ནས་མར་དེ་ཁྲུས་ཁང་ནང་ལ་མར་གདན་འདྲེན་ཞུས་རོ། ད་དེ་ནས་མར་ཁྲུས་དངོས་གཞི་སྐུ་ཁྲུས་གསོལ་བ་དེ་དེ་རེད། ག་རེ་ཟེར། ཁྲུས་འབུལ་བ་དེ། དེ་བཞིན་གཤེགས་དང་དེ་བཞིན་གཤེགས་དང་དེ་ཡི་སྲས་རྣམས་ལ། རིན་ཆེན་བུམ་པ་མང་པོ་སྤོས་ཀྱི་ཆུས། ད་སྐུ་ཁྲུས་འབུལ་ས་ཀྱི་ཡུལ་དེ་དེ་བཞིན་གཤེགས་པ་སངས་རྒྱས་བྱས་རོ། ཁོང་གི་སྲས་བྱང་ཆུབ་སེམས་དཔའ་དེ་རྣམས་ལ། རིན་པོ་ཆེ་གི་བུམ་པ། གསེར་ལ་སོགས་པ་རིན་པོ་ཆེ་ལས་གྲུབ་པའི་བུམ་པ་མང་པོ། གཅིག་མ་ཡིན་པ་བུམ་པ་མང་པོ། ད་ང་ཚོ་འདི་མོས་ངོ་བྱས་པ་ཡིན་ན། ད་ལྷ་མོ་འདི་འདྲས་ཀྱི་བུམ་པ་ཡིད་དུ་འོང་བ་འདི་འདྲས་མང་པོ། རིན་པོ་ཆེ་ལས་གྲུབ་པའི་བུམ་པ་འདི་འདྲས་ཁྱེར་ནས་ཨ་ནི་དེ་ནང་ལོགས་ལ་བུམ་ཆུ་ཨ་ནི་དྲི་མ་ཞིམ་པོ་འདི་འདྲས་ཀྱིས་བཟོས་བཞག་པའི་བུམ་ཆུ་རེད་བ། ཨ་ནི་ཡིད་དུ་འོང་བ་དེ་འདྲས་ཀྱིས་ལེགས་པར་བཀང་བ། ད་དེ་ཁྲུས་འབུལ་དུས་ཨ་ནི་གླུ་དང་རོལ་མོ་དང་བཅས་པ་རེད་བ། ད་ཉམས་དོད་པོ་རེ་ཞིག་ཡོད་རེད་བ། ད་གནའ་སྔ་མོ་རྒྱལ་པོ་དེ་ཚོ་ཁྲུས་གསོལ་བྱེད་དུས་དེ་མཐའ་ལ་ཕལ་ཆེར་དེ་གླུ་དང་རོལ་མོ་འདྲ་པོ་དེ་འདྲ་སྤྲོས་ནས་ཨ་ནི་ཁོ་ཁྲུས་བྱེད་དགོས་ས་རེད་བ། ད་དེ་ཚོད་འདྲ་པོ་ཅིག་ས་རེད། རོལ་མོ་བཅས་པ་ག་རེ་ཟེར། རོལ་མོ་བཅས་པ་དུ་མས་སྐུ་ཁྲུས་གསོལ། རེད་བ། ད་དེ་བཞིན་གཤེགས་པའི་སྐུ་ལ་ང་ཚོ་མ་དག་པའི་དྲི་མ་དམིགས་བསལ་གྱི་འཁྲུ་ཡ་མེད་པ་རེད་བ། ག་གེ་ཅིག་འཁྲུ་ཡ་ཡོད་མ་རེད་དེ་ལ་རེད་བ། ཡང་ང་ཚོ་དེ་སྐུ་ཁྲུས་གསོལ་དགོས་དུས་ཅིག་བཀྲུ་ཡ་འདྲ་དྲག་པ་རེ་ཞིག་ཡོད་མེད་འགྲོ་བསམ་ཡ་གི་ཉེན་ཁ་འདུག་བ། ད་དེ་ང་ཚོ་སེམས་ཅན་ལུས་ངག་ཡིད་གསུམ་སྒྲིབ་པ་སྦྱང་ཡ་གི་ཆེད་དུ་དེ་བཞིན་གཤེགས་པའི་སྐུ་ལ་སྐུ་ཁྲུས་གསོལ་དགོས་ཡོད་ས་རེད་བ། དེ་གསོལ་དགོས་ན་ང་ཚོ་གི་སྡིག་སྒྲིབ་དེ་མར་འཁྲུ་ཡ་གི་ཡང་དེ་གི་རྐྱེན་བྱས་ནས་དག་འགྲོ་ཡ་གི་ཁྱད་པར་ཡོང་གི་ས་རེད། དེ་བྱེད་དུས་ཡང་དེ་ཕྱོགས་གཅིག་ནས་ཁོ་སྡིག་པ་དག་ཡ་གི་ཐབས་ཡིན་པའི་བཟོ་འདྲ་ཅིག་འདུག་མི་འདུག་ཁྲུས་གསོལ་ཡ་དེ་ཡང་། ད་དེ་འདྲ་བྱས་ཡ་དེ། ད་དེ་ནས་ཨ་ནི་སྐུ་ཕྱི་བ་ཟེར་དེ་རེད་བ། ད་ང་ཚོ་དེ་སོ་སོའི་གཟུགས་པོ་བཀྲུས་ཚར་སོང་ན། གཟུགས་པོ་བཀྲུས་ཚར་སོང་ན་ད་ཨ་ཅོ་གཅིག་གིས་ནི་ཕར་ཆུ་དེ་ཕར་ཕྱི་དགོས་ཀྱི་རེད་བ། འོ་ད་དེ་ཚོ་འདྲ་པོ་དེ་རེད་བ། དེ་དག་སྐུ་ལ་མཚུངས་པ་མེད་པའི་གོས། གཙང་ལ་དྲི་རབ་བསྒོས་པས་སྐུ་ཕྱི་བའོ། མཚུངས་པ་མེད་པའི་གོས་ཟེར་དེ་ང་ཚོ་ཨ་ཅོ་སྐབས་དེ་ཨ་ཅོ་འདྲ་པོ་ཅིག་ལ་གོ་རྒྱུ་རེད་དེ། གོས་ཟེར་དེ་ང་ཚོ་གོས་ཀྱི་རྒྱུ་རས་ཆ་ལས་གོས་ཟེར་ཐ་སྙད་བྱེད་ཀྱི་རེད། ད་འདུལ་བ་ནང་ལ་ང་ཚོ་ག་རེ་ཟ། ཅིག་ཆོས་གོས་སྣམ་སྦྱར་ལ་སོགས་པ་དེ་ཚོ་ལས་གོས་ཟེར་ཐ་སྙད་བྱེད་ཀྱི་རེད། དེ་གི་རྒྱུ་ཅིག་ང་ཚོ་རས་ཆ་ཡོད་རེད་བ། རས་ཆ་འདྲ་མི་འདྲ་ལས་གོས་ཟེར་ཐ་སྙད་བྱེད་ཀྱི་རེད། འདྲ་མིན་རྒྱུ་ལ་བརྟག་པ་བྱས་ནས། གོས་ཟེར་དུས་སྐབས་དེ་ང་ཚོ་གྱོན་ཡ་སྐད་ཆ་བཤད་དགོས་མ་རེད། ཨ་ཅོ་རང་རེད་ད། དེ་གཟུགས་པོ་ཕྱི་ས་ཨ་ཅོ་ཡོད་རེད་བ། ད་ཨ་ཅོ་ཨ་ནི་ག་རེ་ཟ། ཅིག་དྲི་མ་ཞིམ་པོ་ཡོད་བསྡད་མཁན་རེད་བ། འཇམ་པོ། སྲབ་སྲབ་དྲི་མ་ཞིམ་པོ་ཡོད་བསྡད་མཁན་དེ་འདྲ་ཅིག་གིས་ཨ་ནི་ཁོ་སྐུ་གཟུགས་ཕྱི་གི་ཡོད་རེད་བ། ད་སྐུ་གཟུགས་ཕྱི་དུས་ང་ཚོ་ནི་དེ་བཞིན་གཤེགས་པའི་དེ་ཁྲུས་ཟིན་པའི་རྗེས་ལ་ཨ་ནི་རླན་དེ་ང་ཚོ་གནས་ལྔར་ཚུར་འདུས་ཡོང་གི་ཡོད་རེད་བ། པུས་མོ་གཉིས་བྱས། དེ་ག་རེ་ཟ་ང་ཚོ་དཔུང་པ་གཉིས་གཉིས་བྱས་ཨ་ནི་དེ་བྱས་ནས། ཐུགས་ཀ་ཡིན་ན་དེ་གནས་ལྔར་ཚུར་འདུས་ཡོང་གི་ཡོད་རེད་བ། དེ་བྱེད་དུས་ང་ཚོ་ད་དེ་ནམ་རྒྱུན་ཁྲུས་གསོལ་བྱེད་དུས་ཙམ་པ་ནི་སོ་སོ་གི་གནས་ལྔ་ལ་གཏུགས་པའི་མོས་པ་བྱེད་ཀྱི་འདུག་བ། དེ་བྱས་ནས་ཨོཾ་ཧཱུྃ་ཏྲཱཾ་ཧྲཱིཿ་ཟེར་དེ་བྱེད་ཀྱི་ཡོད་བ། ད་དེ་རེད། གནས་ལྔ་ལ་མ་གཏོགས་ཆ་ཚང་དེ་རེད། ང་ཚོ་ནང་བཞིན་མགོ་ནས་སྐུད་པ་ཆ་ཚང་དེ་རེད་བྱེད་དགོས་ཀྱི་ཡོད་བ། དེ་རེད་བྱེད་དགོས་ཀྱི་མེད་རེད་མོ། གཙང་ལ་དྲི་རབ་བསྒོས་པས་སྐུ་ཕྱི་བའོ། སྐུ་ཕྱི་བྱས་དེ་བྱས་ཡ། ད་དེ་ནས་དེ་གི་རྗེས་ལ་དེ་རེད་འདུག་བ། ག་རེ་ཟ། ད་སྐུ་གཟུགས་སྐུ་ཁྲུས་གསོལ་ཚར་བའི་རྗེས་སྐུ་ཕྱི་ཚར་བའི་རྗེས་ལ་ད་ན་བཟའ་འབུལ་ཡ་དེ་རེད་བ། ང་རང་ཚོའི་ད་མི་སུ་དེ་འདྲ་རེད་བ། ད་གཟུགས་པོ་བཀྲུས་ཚར་རྗེས་ལ་དུག་ལོག་གཙང་མ་འདྲ་བོ་ཚོ་གོན་དགོས་རེད་བ། དེ་ནས་དེ་ལ་ཁ་དོག་ལེགས་བྱུགས་པའི། ན་བཟའ་ཤིན་ཏུ་དྲི་ཆེན་དམ་པ་འབུལ། གོས་བཟང་སྲབ་ལ་འཇམ་པ་སྣ་ཚོགས་དང་། ད་འདི་མཆོག་གི་སྤྲུལ་སྐུའི་རྣམ་པ། བྱང་ཆུབ་སེམས་དཔའ་དང་སངས་རྒྱས་མཆོག་སྤྲུལ་སྐུའི་རྣམ་པ་ག་ས་དགེ་སློང་གི་རྣམ་པ་ཅན་ཡིན་ན། དེ་དག་ལ་ང་ཚོ་འབུལ་རྒྱུ་གི་གོས་དེ་ཁ་དོག་ལེགས་པར་བསྒྱུར་བ་ཞིག་དགོས་ཀྱི་རེད་བ། ཨ་ནི་ང་ཚོ་ངུར་སྨྲིག་འདྲ་པོ་དང་སྔོན་པོ་དང་དམར་པོ་དེ་འདྲས་ཨ་ནི་གོས་ཁ་བསྒྱུར་བྱ་ཡ། དེ་ནས་ན་བཟའ་ཤིན་ཏུ་ཨ་ནི་འཇམ་པོ་དང་། གང་ཡིན་ན་དྲི་ཞིམ་པོ། ད་ཨ་ནི་མཆོག་ཏུ་གྱུར་པ་དེ་འདྲས་ཨ་ནི་འབུལ་ཡ་བྱས། དེ་ནས་རྡོ་རྗེ་འཆང་ལ་སོགས་པ་ང་ཚོ་དེ་ཁྱིམ་པའི་ཆ་ལུགས་འཆང་མཁན་དེ་ཡིན་ན། ད་གོས་བཟང་སྲབ་ལ་འཇམ་པ་སྣ་ཚོགས་དང་ཟེར་དུས་ཙམ་པ་ད་ང་ཚོ་རྒྱལ་པོའི་གི་ཆས་ལ་སོགས་པ་རེད་བ། བློན་པོའི་གི་ཆས་ལ་སོགས་པ་དེ་འདྲས་ད་ཅིག་ཁ་དོག་འདྲ་མི་འདྲ། ཁ་དོག་སྣ་ཚོགས་ཡོད་མཁན་དེ་འདྲ་འབུལ་ཆོག་གི་ཡོད་རེད་བ། འོ་ད་དེ་བྱས་ཡ། གོས་བཟང་སྲབ་ལ་འཇམ་པ་སྣ་ཚོགས་དང་། དེ་གི་གོས་འབུལ་བ་དེ་བྱས། ད་དེ་ནས་ད་གོས་གསར་པ་གྱོན་ཚར་བའི་རྗེས་ལ་ད་ཕྱི་ལོགས་མར་ཐོན་ཡིན་ན་ང་ཚོ་མི་དེ་ཚོ་རྒྱན་ཆ་བཏགས་ཀྱི་རེད་བ། ད་རྒྱན་ཆ་འབུལ་ཡ་རེད། རྒྱན་མཆོག་བརྒྱ་ཕྲག་དེ་དང་དེ་དག་གིས། འཕགས་པ་ཀུན་ཏུ་བཟང་དང་འཇམ་དབྱངས་དང་། འཇིག་རྟེན་དབང་ཕྱུག་སོགས་ལ་བརྒྱན་པར་བགྱི། རྣ་རྒྱན་ལ་སོགས་པ། རྣ་རྒྱན་ལ་སོགས་པ་ཨ་ནི་རྒྱན་མཆོག་ཏུ་གྱུར་པ། བརྒྱ་ཕྲག་ཟེར་ཡ་དེ་ང་ཚོ་མང་པོ་བྱས་རོ། མང་ཚིག་བྱས། དེ་ནས་དེ་དང་དེ་དག་གིས་ཟེར་ཡ་དེ་གདུ་བུ་ལ་སོགས་པ། གདུ་བུ་ལ་སོགས་པ་དེ་དག་གིས་ད་འབུལ་ས་སུ། བྱང་ཆུབ་སེམས་དཔའ་ཉེ་སྲས་བརྒྱད་ནང་ལོགས་ནས་ཀུན་ཏུ་བཟང་པོ་དང་། འཕགས་པ་འཇམ་དཔལ་དང་། འཇིག་རྟེན་དབང་ཕྱུག་འཕགས་པ་སྤྱན་རས་གཟིགས་ལ་སོགས་པ་ལ་ནི། རྒྱན་ཆ་དེ་དག་གིས་བརྒྱན་པ་བྱེད་ཀྱི་ཡིན་གསུང་དགོས་ས་རུང་། འཇིག་རྟེན་དབང་ཕྱུག་སོགས་ལ་བརྒྱན་པར་བགྱི། ད་དེ་ནས་མར་བྱུག་པ་འབུལ་ཡ་རེད་དོ། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡི། དྲི་མཆོག་རྣམས་ཀྱིས་ཐུབ་དབང་རྣམས་ཀྱི་སྐུ། གསེར་སྦྱངས་བཙོས་མར་བྱི་དོར་བྱས་པ་ལྟར། འོད་ཆགས་འབར་བ་དེ་དག་བྱུག་པར་བགྱི། ད་ཐུགས་ཀ་ལས་ང་ཚོ་བྱུག་པ་དེ་འདྲའི་དྲི་ཞིམ་པོ་དེ་འདྲ་བྱུག་ཡ་གི་དེ་བྱེད་ཀྱི་འདུག་ཨ། ཁོ་ང་ཚོ་ག་ཡིན་ན། མི་གེ་ཨ་ཀ་པ་འདི་ནི་གནྡྷེ་ཟེར་ཡ་དེ་རེད། ད་གནྡྷེ་ཟེར་ཡ་དེ་ཁོ་ཐུགས་ཀ་ལ་ཕུལ་ཡ་གི་མཆོད་པ་ཅིག་རེད། དེ་ནས་ད་དེ་ནས་མར་ནི་མེ་ཏོག་འབུལ་ཡ་དེ་རེད་ཤག་ཐུབ་དབང་མཆོད་རྟེན་མཆོག་ལ་ཡིད་འོང་བའི། མེ་ཏོག་མན་དཱ་ར་དང་པདྨ་དང་། ཨུཏྤལ་ལ་སོགས་དྲི་ཞིམ་ཐམས་ཅད་དང་། ཕྲེང་བ་སྤེལ་ལེགས་ཕྲེང་བ་སྤེལ་ལེགས་ཡིད་འོང་རྣམས་ཀྱིས་མཆོད། འོ་རེད་ཤག་ད་མེ་ཏོག་པདྨ་དང་། དེ་ནས་ཨུཏྤལ་ལ་སོགས་པ་རེད་བ། མེ་ཏོག་རིགས་འདྲ་མི་འདྲ། ད་དེ་འདྲའི་ང་ཚོ་ཡར་འབུལ་རྒྱུ་གི་མེ་ཏོག་དེ་གས་དེ། གང་ཡིན་ན། དྲི་ཞིམ་ཐམས་ཅད་དང་། དྲི་ཞིམ་ཐམས་ཅད་དང་ཟེར་ཡ་དེ་ང་ཚོ་མེ་ཏོག་སིལ་མ་དེ་འདྲ་ཡོད་རེད་བ། མེ་ཏོག་སིལ་མ་དེ་འདྲ་རྒྱ་གར་གྱི་ལམ་ཁ་གཡས་གཡོན་དེ་ས་ལ་མར་བཀྲམ་གྱི་འདུག་བ་རེད་བ། བཀྲམ་གྱི་འདུག་བ། ཡང་ཅིག་ཅོག་ཙེ་ཡོད་དེ་བ་ལས་ཁོ་ཚོས་དེ་འདྲ་དེ་འདྲ་གཡས་གཡོན་ལ་བཀྲམ་བཞག་གི་རེད། མེ་ཏོག་སིལ་མ་འདྲ་མི་འདྲ་བཀྲམ་བཞག་ད་ཡང་སྐུད་པ་ལ་ཡང་བརྒྱུས་ནས་ཨ་ནི། སྤེལ་ལེགས་པ་ཟེར་དུས་ཁོ་མཛེས་ཤ་མཛེས་ཉམས་དོད་པོ་རེད་པ། དེ་འདྲ་བཟོས་ནས་ཁོ་ཚོ་རྒྱ་གར་གྱི་མེ་ཏོག་གི་ཕྲེང་བ་བཟོ་ཡ་དེ་ཁོ་ད་ཞིབ་པོ་ཞིག་འདུག་བ། མེ་ཞིབ་འདུག་བ། ད་ང་ཚོའི་འགྲོ་ཕྱོགས་འདྲ་བོ་དེ་འདྲ་སོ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 འི་སྦྱིན་བདག་ཡིན་ད་རེད་ད། མི་སྦྱིན་བདག་ཡིན་ན་ཞེ་དྲག་ཞེ་དྲག་བྱེད་དུ་བྱེད་ས་ར་མ་ར་ལྟ་རྒྱུ་རེད་བ། སོ་སོའི་སྦྱིན་བདག་ཡིན་ན་དངོས་གནས་ང་ཚོ་མེ་ཏོག་རང་བྱུང་གི་མེ་ཏོག་དྲི་ཞིམ་པོ་སྙིང་རྗེ་པོ། ཨ་ནི་ག་རེ་ཟ། དེ་ཕུལ་དགོས་ཀྱི་འདུག་བ། ད་མེ་ཏོག་གི་དོད་ང་ཚོ་དེ་འགྱིག་གི་མེ་ཏོག་དེ་རྫུན་མ་རྫུན་མ་རེད་བ། དྲི་མ་འགྱིག་གི་དྲི་མ་བྲོ་གི་འདུག་ཁོར་ཡུག་ལ་གནོད་ཀྱི་འདུག་ད་དེ་ནས་ང་ཚོ་ད་ལྟ་དེ་ཚོ་མེ་ཏོག་ཙམ་པ་ཀ་ཟེར་དེ་ཚོ་ལ་མེ་ཏོག་ཅིག་རྒྱ་གར་གྱི་བེད་སྤྱོད་བཏང་གི་མི་འདུག་བསམ་སོང་། ད་ཞེ་དྲག་དེ་མེ་ཏོག་ཙམ་པ་ཀ་དེ་རེད་བ། ང་ཚོ་མེ་ཏོག་ཙམ་པ་ཀ་དེ་ཅིག་བྱེད་ཀྱི་འདུག་བ་རེད་བ། དེ་ལ་དྲི་མ་ནི་ཞིམ་པོ་གང་མི་འདུག་ཁ་དོག་ད་ཁོ་སྐྱ་ཕེབས་ཕེབས་འདྲ་ཅིག་དེ་ཞིབ་ཅིག་འདུག་ཡ། དེ་ལ་ཙམ་པ་ཀ་རེད་བ། ད་དེ་མ་ཡིན་པ་བྱས་ནས་སོ་སོ་གི་མ་གི་མོན་གྷོ་དེ་བ་ཁྲོམ་ནང་ལ་མེ་ཏོག་དེ་ག་རེ་ཟ། ཁོ་ཚོ་ཕྲེང་བ་ནང་ལ་ཡ་སྐུད་པ་ནང་བརྒྱུས་བཞག་གི་ཕྲེང་བ་སྤེལ་ལེགས་པ་སྙིང་རྗེ་པོ་དེ་འདྲ་ཉོ་ཡས་འདུག་བ། འོ་དེ་འདྲ་ཕུལ་དགོས་ཀྱི་ས་རུང་། དེ་རེད་ཤག་མེ་ཏོག་འབུལ་ཡ་བྱས་ཡ། ད་དེ་ནས་མར་བདུག་སྤོས་འབུལ་ཡ་དེ་རེད་ཤག་ཤངས་ལ་བདུག་སྤོས་འབུལ་ཡ། ད་ད་ལྟ་མེ་ཏོག་དེ་ཚོ་ད་གཙོ་བོ་ང་ཚོ་དེ་དྲི་མ་དེ་ཚོ་ནི་དྲི་ཞིམ་དེ་ཚོ་ད་ཤངས་དང་ཨ་ནི་དེ་གི་རོ་དེ་ཁོ་རོ་ཞིམ་པོ་ཡོད་ན་དེ་ཚོ་ལྗགས་དང་ཨ་ནི་ཁ་དོག་ཡིད་དུ་འོང་བ་དང་དེ་ཚོ་སྤྱན་ལ་ཕུལ་ཡ་འདུག་བ་རེད་བ། སྤྱན་ལ་ཕུལ་ཡ་འདུག་བ། ད་གཙོ་བོ་སྤྱན་གྱི་མཆོད་པ་མེད་འགྲོ་མེ་ཏོག་དེ། དེ་ནས་ད་སྤོས་དེ་ནི་ཤངས་ལ་ཕུལ་ཡ་རེད་བ། སྤོས་མཆོག་ཡིད་འཕྲོག་དྲི་ངད་ཁྱབ་པ་ཡི། བདུག་སྤོས་སྤྲིན་ཚོགས་རྣམས་ཀྱང་དེ་ལ་འབུལ། ད་སྤོས་དྲི་མ་ཞིམ་པོ་ཕུལ་ཡ་དེ་རེད་ཤག་ད་དེ་ནས་ཞལ་ཟས་ཟེར་ཡ་དེ་ད་ཞལ་ལག་ཕུལ་ཡ་དེ་རེད་བ། ཚུར་རྡོག་རྡོག་རེད་བ་བྱས་ན་གསོལ་ཚིགས་ཕུལ་ཡ་དེ་རེད། ཞལ་ཟས་བཟའ་བཏུང་སྣ་ཚོགས་བཅས་པ་ཡི། ལྷ་བཤོས་རྣམས་ཀྱང་དེ་ལ་དབུལ་བར་བགྱི། ད་དེ་ནས་བརྒྱད་པ། ཡང་ང་ཚོ་དེ་སྤྱན་ལ་སྣང་གསལ་འབུལ་ཡ་དེ་རེད། སྣང་གསལ་འབུལ་ཡ། སྣང་གསལ་ནི་ག་རེ་ཟ། གསེར་གྱི་པདྨ་ཚར་དུ་དངར་བ་ཡི། རིན་ཆེན་སྒྲོན་མེ་རྣམས་ཀྱང་དབུལ་བར་བགྱི། ང་ཚོ་དེ་འདྲ་གསེར་གྱི་པདྨ་ཚར་དུ་དངར་བ་ཟེར་ཡ་དེ་གསེར་སྒོང་དེ་འདྲ་ཡོད་རེད་བ། སེམས་ཁོང་དེ་འདྲའི་ང་ཚོ་མེ་ཏོག་གི་པད་མ་ནང་བཞིན་དེ་འདྲའི་ཡང་གོར་གོར་བྱས་ནས་ཚུར་སྙིང་རྗེ་པོ་ཚུར་སྒྲིག་ཡ་འདུག་བ། རྡོ་རྗེ་དེ་དེ་བ་བཟོ་གི་འདུག་ར། དེ་འདྲའི་གོར་གོར། མཆོད་མེ་དེ་འདྲའི་ཀོང་དེ་འདྲའི་མཆོད་ཀོང་གོར་གོར་བྱས་ནས་ཅིག་ཡར་མར་ཏོག་ཙམ་བཅད་ཡོད་ངེས་འགྲོ་བ་བྱས་ནས་བཟོ་ལྟ་དེ་མེ་ཏོག་པད་མ་ནང་བཞིན་དེ་འདྲ་བཟོ་གི་འདུག་བ། ད་ཚར་དུ་དངར་བ་ཟེར་དུས་ཁོ་དབྱིབས་པའི་ལྟར་ཨ་ནི་བང་སྒྲིག་བང་སྒྲིག་བྱས་ཡ་དེ། མང་པོ་ཚོ་ཨ་ནི་བསྒྲིགས་ནས་ཁོ་བསྟར་ཆགས་སུ་བསྒྲིགས་ནས་སྙིང་རྗེ་པོ་བཟོ་ཡ་དེ་རེད་འདུག་བ། ཁོ་འདི་སེམས་ཁོང་ནང་ལ་ཨ་ནི་མཆོད་མེ། ད་རིན་ཆེན་སྒྲོན་མེ་རྣམས་ཀྱང་དབུལ་བར་བགྱི་ཟེར་ཏེ་ང་ཚོ་ད་མ་རིག་པའི་མུན་པ་སེལ་ཡ་གི་ཆེད་དུ་རོ། དེ་དང་ཨ་ནི་ཤེས་རབ་ཀྱི་སྣང་བ་འབར་ཡ། དེ་འདྲའི་གི་ཆེད་དུ་ཨ་ནི་མར་མེ་དེ་ཞིག་ཕུལ་གི་འདུག་བ། རིན་ཆེན་སྒྲོན་མེ་རྣམས་ཀྱང་དབུལ་བར་བགྱི། ད་དེ་འདྲ་མ་ག་རེ་རེད། གཞལ་མེད་ཁང་འབུལ་བ་དེ་རེད་ཤག་ས་གཞི་བསྟར་བ་སྤོས་ཀྱི་བྱུག་པ་སྟེ། མེ་ཏོག་ཡིད་འོང་སིལ་མ་དགྲམ་པར་བགྱི། གཞལ་མེད་ཕོ་བྲང་བསྟོད་དབྱངས་ཡིད་འོང་ལྡན། མུ་ཏིག་རིན་ཆེན་རྒྱན་འཕྱང་མཛེས་འབར་བ། དཔག་ཡས་ནམ་མཁའི་རྒྱན་གྱུར་དེ་དག་ཀྱང་། ཐུགས་རྗེའི་རང་བཞིན་ཅན་ལ་དབུལ་བར་བགྱི། ད་བཞུགས་ས་ཁང་པ་དེ་འདྲ་ཡར་ཕུལ་ཡ་དེ་རེད་འདུག་ང་ཚོ་ཕལ་སྐད་འདྲ་པོ་བྱས་ན། ད་ཁང་པ་སྙིང་རྗེ་པོ་དེར་བཟོས་ནས་འབུལ་ཡ་རེད་ཤག་ད་ལྟ་དེ་གཞལ་མེད་ཁང་འབུལ་ཡ་ཟེར་ཡ་དེ་བཞུགས་ས་བཞུགས་གནས་འབུལ་ཡ། དཔེར་ན་ང་ཚོ་ད་སྟོན་པ་སྔོན་ལ་སྟོན་པ་ཐུགས་རྗེ་ཅན་ཡུལ་མ་ག་དྷ་ཕྱོགས་ལ་ཕར་བཞུགས་ཀྱི་ཡོད་རེད་བ། སྐུ་ཚེ་སྟོད་ནས། ད་ཕྱི་ཟླ་མགོན་མེད་ཟས་སྦྱིན་གྱི་མཉན་ཡོད་ནང་ལོགས་ལ་ད་ལྟ་རྒྱལ་པོ་རྒྱལ་བྱེད་ཀྱི་ཁོ་རང་ས་ཆ་ཅིག་ཡོད་རེད་བ། ས་ཆ་དེ་ག་རེ་ཟེར་དགོས་རེད། རྒྱལ་པོའི་རྒྱལ་བྱེད་ས་མགོན་མེད་ཟས་སྦྱིན་ཀུན་དགའ་ར་བ་ན་ཟེར་གསུང་གི་ཡོད། ང་ཚོ་གསོ་སྦྱོང་གི་མདོ་མ་གླེང་གཞི་གསུངས་ཡོང་དུས་ཙམ་པ་ནི་མཉན་ཡོད་ནང་ལ་འདི་ས་ཆ་འདི་དམིགས་བསལ་ཞེ་པོ་ཅིག་ཡོད་ས་རེད་བ། རྒྱལ་པོ་གི་སྤྱན་གཟིགས་ཀྱི་ས་ཆ་འདྲ་བོ་ཅིག་བརྩིས་བྱས་ནས་ཨ་ནི་ད་ཕྱི་ཟླ་མགོན་མེད་ཟས་སྦྱིན་གྱི་ཁོ་རྒྱལ་པོ་རྒྱལ་བྱེད་ལ་རྒྱལ་པོ་རྒྱལ་བྱེད་ཟེར་ཡ་དེ་རྒྱལ་པོ་གསལ་རྒྱལ་གྱི་སྤུན་ཀྱག་གཞོན་པ་དེ་ཟེར་ཡོད་ད། འོ་དེ་བྱས་ནས། ས་ཆ་དེ་ང་ལ་དགོས་ཀྱི་འདུག་ཁྱོད་བཙོང་རོགས་བྱེད་ཟེར་ནས་ལབ་དུས་ཙམ་པ་ནས། ད་ཁོ་བཙོང་འདོད་ཡོད་མ་རེད་བ། རྒྱལ་པོ་རྒྱལ་བྱེད་བཙོང་འདོད་མེད་དུས་ཁྱེད་རང་དེ་ས་ཆ་དེ་ཁྱེད་རང་གསེར་གྱིས་གཡོག་ཐུབ་སོང་ན། གསེར་གྱིས་གཡོག་ཐུབ་སོང་ན་ཨ་ནི་ཁྱེད་རང་ལ་རག་གི་རེད་མ་གཏོགས་གཞན་རག་ཡ་གི་སྨོན་ལམ་མ་བཏང་ཟེར་བ། ས་ཆ་དེ་རག་ཡ་མེད་ཟེར་ནས་ཨ་ནི། དེ་འདྲའི་ཞིག་ལབ་ནས་བཞག་བཞག་ཡོད་རེད་བ། ད་ཕྱི་ཟླ་མགོན་མེད་ཟས་སྦྱིན་དེ་ཁོ་མཉན་ཡོད་ཀྱི་དེ་གཡས་གཡོན་ནང་ལོགས་ནས་ཧ་ཅང་གི་འབྱོར་ལྡན་རེད་འདུག་བ། འབྱོར་པ་ཆེན་པོ་རེད་འདུག་བ། ཨ་ནི་དེ་གཡས་གཡོན་གྱི་ད་སྙིང་རྗེ་སྤྲང་པོ་དེ་ཚོ་ལ་ཉམ་ཐག་དེ་ཚོ་ལ་ད་ཟས་ནར་མ་སྦྱིན་མཁན་དེ་རེད་འདུག་བ། ཁོ་རང་མཚན་ལ་ཡང་མགོན་མེད་ཟས་སྦྱིན་ཟེར་བ། ཉམ་ཐག་པ་དང་མགོན་མེད་པ་རྣམས་ལ་དུས་རྒྱུན་དུ་ནས་ཟས་སྦྱིན་མཁན་ཡིན་པའི་ཆ་ནས་མགོན་མེད་ཟས་སྦྱིན་ཟེར་ནས་མཚན་སྙན་གྲགས་དེ་རེད་འདུག་བ། ད་མགོན་མེད་ཟས་སྦྱིན་གྱིས་ད་ཁོས་དེ་ག་རེ་ཟ་ཉི་མ་གཅིག་ལ་དེ་ནས་གསེར་དེ་འདྲའི་ཀྲབ་ཀྲབ་དེ་མར་བརྡུངས་ནས་ཨ་ནི་ཁོ་ས་ཆ་དེ་གསེར་གྱིས་གཡོག་ཡོང་དགོས་ད། ད་འདི་ད་སྟོན་པ་བཞུགས་ས་ཡིན་དུས་ད་ང་ད་ག་རེ་མོ་ག་རེ་ཡིན་ན་ད་སྟོན་པ་གདན་འདྲེན་ཞུ་ཐུབ་ན་ས་ཆ་འདི་ནང་ལ་ངས་སྟོན་པ་བཞུགས་ས་གི་ཀུན་དགའ་ར་བ། སྟོན་པ་དགེ་སློང་དགེ་འདུན་དང་བཅས་པ་བཞུགས་ས་ཀུན་དགའ་ར་བ་བཟོས་ནས་ད་དེ་ལ་ང་ལ་ལས་ཀ་ཡོད་མ་རེད། ངས་ནོར་ཚང་མ་རྫོགས་ན་རྫོགས་བསམ་ནས་ཡ་མེད་དོན་ནས་ཁོ་གིས་གསེར་བཏིང་ཡོང་དགོས་ཞིག་གསེར་ཁོ་རང་བཏིང་ནས་ནི། གསེར་ད་ག་ལ་གང་ཚང་75%་འདྲ་པོ་ཁོ་གསེར་གྱིས་ཁེབས་འགྲོ་གི་ཡོད་ད་རེད་བ། དེ་ནས་ཟུར་གཅིག་དེ་ནི་གསེར་གྱིས་མ་ཁེབས་ནས་ནི་ཉོ་མ་ཐུབ་རེད་བ། ཉོ་མ་ཐུབ་ནས་ད་རྒྱལ་པོ་རྒྱལ་བྱེད་ཀྱིས་ད་ཁོ་བཙོང་འདོད་རྩ་ནས་ཡོད་མ་རེད་ས་ཆ་དེ། རེད་དེ་ད་ཁོ་གསེར་བཏིང་ཚར་དུས་རྒྱལ་པོ་ཟེར་ཡ་དེ་ཡང་ཁོ་མེད་དེ་འདུག་བ། ཅིག་ཁ་ནས་ཅིག་ཤོད་ཚར་དུས་ཁོ་ཚོ་ཡང་དེ་ལག་ལེན་ཡང་ཡོངས་གྲགས་བྱེད་ཚར་དུས་ད་བསྟར་གྱི་འདུག་བ། ད་དེ་བྱས་ནས་ཁོ་ལ་བཙོང་དགོས་བྱུང་བ་རེད་ད། རེད་བ། དེ་བཏིང་བྱས་པའི་གསེར་དེ་གས་དེ་ལེན་ནས་ཨ་ནི་བཙོངས་ནས་ད་དེ་ནང་ལ་ཨ་ནི་ཀུན་དགའ་ར་བ་ཅིག་བཞེངས་ནས་ཨ་ནི་སྟོན་པ་བཞུགས་ས་སྙིང་རྗེ་པོ་ཞིག་བཟོས་ནས་ཨ་ནི་དེ་གཡས་གཡོན་ལ་ཨ་ནི། ཕྱོགས་ཀྱི་མཚམས་བརྒྱད་ལ་དགེ་སློང་དེ་འདྲ་མང་པོ་བཞུགས་ས་ཡོད་མཁན། དགེ་སློང་བརྒྱ་ཕྲག་མང་པོ་བཞུགས་ས་ཡོད་མཁན་གྱི་ད་གཙུག་ལག་ཁང་བཟོ་འདྲ་ཅིག་ད་བཞེངས་ནས་རེད་བ། དེ་ནས་དེ་མཉན་ཡོད་ནས་སྟོན་པ་འཁོར་དང་བཅས་པ་ག་རེ་ཟ་མ་ག་དྷ་ནས་ཚུར་རྒྱལ་པོའི་ཁབ་དེ་གཡས་གཡོན་དུ་བ་བཞུགས་ཡོད་རེད་བ། སྟོན་པ་དེ་དུས་དེ་ནས་ཚུར་ཕ་གི་ལ་མཉན་ཡོད་ཕྱོགས་ལ་ཕར་གདན་འདྲེན་ཞུས་ཤག་རེད་བ། ད་རེད་བ། མཉན་ཡོད་ཕྱོགས་ལ་ཕར་གདན་འདྲེན་ཞུས་ནས་ད་དགུང་ལོ་25་བར་དུ་མཉན་ཡོད་ལ་བཞུགས་པ་རེད་ཤག་སྟོན་པ་རེད་བ། ད་དེ་འདྲ་འབུལ་ཡ་རེད་ཤག་ད་ལྟ་ང་ཚོ་གཞལ་མེད་ཁང་འབུལ་ཡ་ཟེར་ཡ་དེ། ད་དེ་ནས་ག་རེ་རེད་ཤག་ད་10་པ་ཨ་ནི་གདུགས་འབུལ་ཡ་དེ་རེད་དོ། རིན་ཆེན་གདུགས་མཛེས་གསེར་གྱི་ཡུ་བ་ཅན། ཁོར་ཡུག་རྒྱན་གྱི་རྣམ་པ་ཡིད་འོང་ཅན། གཡས་ལས་ལྟ་ན་སྡུག་པ་བསྒྲེང་བ་ཡང་། རྟག་ཏུ་མཐོང་བ་རྣམས་ལ་འབུལ་བར་བགྱི། དབུལ་བར་བགྱི་ཟེར་ཡ། ད་གདུགས་དེ་ང་ཚོ་དེ་ཅིག་རྒྱལ་པོ་དེ་ཚོ་ཕར་ཚུར་ཁྲིད་དུས་ཙམ་ལ་ད་ང་ཚོ་ཅིག་ཉི་མ་དང་ཆར་པ་བཀག་ཡ་ཅིག་རེད་བ། ད་ང་ཚོ་ཚོ་ཕལ་སྐད་བྱས་ན་ཉི་གདུགས་བཟོ་འདྲ་ཅིག་རེད་བ། ཆར་གདུགས་བཟོ་འདྲ་ཅིག་རེད་བ། ད་དེ་ལ་ཡ་ཁོ་ཡུ་བ་དེ་ཚོ་གསེར་གྱིས་བཟོས་རེད་བ། ད་དེ་ལས་ཅིག་ཡི་གེ་རྒྱུ་ཆ་འདི་ཚོ་བཀོད་པའི་གོང་ཆེན་པོ་དང་དེའི་གཡས་གཡོན་ལ་མེ་ཏོག་གི་ག་ས་ཅིག་ཡི་གེ་མུ་ཏིག་གི་དྲ་བ་དྲ་ཕྱེད་ལ་སོགས་པ་དེ་འདྲ་བཟོས་ཤིང་སྙིང་རྗེ་པོ་བཟོས་ནས་ཡར་ཕུལ་ཡ་རེད་དོ། ད་11པ་རོལ་མོ་འབུལ་ཡ་དེ་རེད་ཤག་དེ་ལས་གཞན་ཡང་མཆོད་པའི་ཚུལ། རོལ་མོ་དབྱངས་སྙན་ཡིད་འོང་ལྡན། སེམས་ཅན་སྡུག་བསྔལ་སེལ་བྱེད་པའི། སྤྲིན་རྣམས་སོ་སོར་གནས་གྱུར་ཅིག་ད་སྒྲ་དེ་ང་ཚོ་སྒྲ་སྙན་པོ་རིགས་དེ་ཚོ་ཡར་ཕུལ་ཡ་རེད་དོ། རོལ་མོ་འདྲ་མི་འདྲ་དེ་གཏོང་བྱས་ནས། དེ་ནས་ག་རེ་རེད་ཤག་ད་12པ་དེ་ང་ཚོ་མཆོད་པའི་རྣམ་པ་རྒྱུན་མི་ཆད་པར་བྱིན་གྱིས་བརླབ་ཡ་འདྲ་བོ་ཞིག་རེད་དོ་དེ། ད་སོ་སོ་ཀུན་སློང་གི་ཅིག་ཐོག་ནས་ག་ས། འདུན་པ་ཤུགས་ཆེན་པོ་སྐྱེས་ཡོང་དུས་ཙམ་པ་ནི། ཀུན་བརྟགས་པའི་གཟུགས་ཀྱིས་གྲོལ་གྱི་རེད་གསུང་གི་འདུག་བ་རེད་བ། རེད་ཤག་ད་དེ་མེད་པས་ན་རྟག་ཏུ་ང་ཚོའི་རི་བོང་གི་རྭ་ནང་བཞིན་ག་གེ་མེད་སྐྱོ་ཞིག་ཡར་བསམ་བློ་བཏང་དེ་ཕུལ། ག་གེ་མེད་སྐྱོ་བསམ་བློ་བཏང་དེ་ཕུལ་བཟོ་འདྲ་ཆགས་སོང་བ། ད་ཀུན་སློང་སྟོབས་ཆེན་པོ་ཡོད་ན། ཆོས་ཅན་བྱེད་པའི་གཟུགས་ལྔ་ནང་ནས་ཀུན་བརྟགས་པའི་གཟུགས་ཀྱི་མཆོད་པའི་གཟུགས་ཀྱིས་གྲོལ་གྱི་རེད་གསུང་གི་འདུག་བ། དེ་བྱེད་དུས་ཁོ་ད་དེ་ལ་བརྟེན་ནས་ནི་བསོད་ནམས་མང་པོ་བསགས་ཆོག་ས་རེད་བ། གཅིག་རེད། གཉིས་ནི་ད་ང་ཚོ་འདི་དེ་འདྲས་ཀྱི་གཅིག་མོས་སྒོམ་བྱས་པ་རང་གིས་ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐུགས་དགྱེས་འགྲོ་གི་རེད་བ། ད་མཆོད་པའི་བྱེད་ལས་འདྲ་བོ་དེ་ག་རེ་རེད། མཆོད་པའི་བྱེད་ལས་དེ་ང་ཚོ་མཆོད་པའི་ཡུལ་དེ་ཐུགས་དགྱེས་པ་བྱེད་པ་དེ་རེད་དོ། མཉེས་པ་བྱེད་པ་རེད་དོ། མཆོད་པའི་བྱེད་ལས་དེ། ད་འབུལ་རྒྱུ་གང་ཡོད་པ་དེ་སོ་སོ་ཅིག་མོས་སྒོམ་བྱས་པ་ཡིན་ན་རེད། དངོས་སུ་འབུལ་རྒྱུ་ཡོད་ན་རེད། དེ་སྤྱིའི་ཆ་ནས་མཆོད་པ་དེ་ང་ཚོ་སེར་སྣའི་གཉེན་པོ། སེར་སྣ་གི་གཉེན་པོ་ལ་གསུང་གི་འདུག་བ། འོ་ད་དེ་ཡིན་དུས་ད་དེ་བྱིན་རླབས་ཚུལ་འདྲ་བོ་ཞིག་རེད་བྱས་ཏེ། དམ་ཆོས་དཀོན་མཆོག་ཐམས་ཅད་དང་། མཆོད་རྟེན་རྣམས་དང་སྐུ་གཟུགས་ལ། རིན་ཆེན་མེ་ཏོག་ལ་སོགས་ཆར། རྒྱུན་མི་འཆད་པར་འབབ་པར་ཤོག་ད་སྟོབས་ཀྱིས་ད་རོ། མོས་གུས་དང་སྨོན་ལམ་གྱི་སྟོབས་ཀྱིས་ནི་ད་དེ་འདྲའི་གི་ད་གོང་དུ་ཡང་ང་ཚོ་མཆོད་པ་རྣམ་གྲངས་མང་པོ་ཡིད་ལ་བྱ་བྱས་པ་དེ་གས་དེ་ད་དུས་རྟག་ཏུ་རྒྱུན་མི་འཆད་པར་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་ང་ཚོ་ནམ་མཁའ་ནས་མར་ཆར་པ་བབས་པ་ནང་བཞིན་བྱས་ནས་ནི་མཆོད་པའི་སྤྲིན་དེ་དག་ནི་ཁོ་འཕྲོ་དེ་ངེས་བྱེད་རོ། རྒྱུན་ཆད་མེད་པར་འཕྲོ་དེ་འདྲ་ཡོང་བར་ཤོག་ཟེར་བ། འོ་དེ་རེད་ཤག་ད་དེ་ནས་མར་ང་ཚོ་བླ་ན་མེད་པའི་མཆོད་པ། ད་དེ་གོང་ལ་ང་ཚོ་དེ་ཡན་ཆད་ཀྱི་བླ་ན་ཡོད་པའི་མཆོད་པ་12འགྲོ་ཚར་ད་རེད་བ། ད་བླ་ན་མེད་པའི་མཆོད་པ་ག་རེ་རེད། བླ་ན་མེད་པའི་མཆོད་པ་དེ་ང་ཚོ་རྗེ་བཙུན་འཇམ་དབྱངས་དང་འཕགས་པ་ཀུན་ཏུ་བཟང་པོ་ལ་སོགས་པ་དེ་འདྲས་ཀྱི་ད་མཆོད་རྫས་ནམ་མཁའ་གང་བ་དེ་འདྲས་ཁོ་སྤྲུལ་ནས་རེད་བ། སྤྲུལ་བྱས་རེད་བ། མིག་མཐོང་ལག་ཟིན་གྱི་མཆོད་པ་དེ་འདྲ་སྤྲུལ་ནས་ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་ཕུལ་གྱི་ཡོད་ས་རེད་བ། ད་དེ་ཚོས་ང་ཚོ་གི་ཡིད་ལ་བྱས་ནས་དེ་ཡང་ཕུལ་ཡ་དེ་རེད་བ། ཇི་ལྟར་འཇམ་དབྱངས་ལ་སོགས་པས། རྒྱལ་བ་རྣམས་ལ་མཆོད་མཛད་པ། དེ་བཞིན་བདག་གིས་དེ་བཞིན་གཤེགས། མགོན་པོ་སྲས་དང་བཅས་རྣམས་མཆོད། འོ་དེ་བྱས་ཡ། སྔོན་འཕགས་པ་འཇམ་དཔལ་ལ་སོགས་པ། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ལ་སོགས་པ་དེ་དག་གིས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་རྣམས་ལ་མཆོད་པ་ཇི་ལྟར་མཛད་པ་དེ་ནང་བཞིན་ད་དེ་རིང་ཨ་ནི་ང་རང་གིས་དེ་བཞིན་གཤེགས་པ་ཟེར་དུས་སངས་རྒྱས་རེད་བ། དེ་ནས་སེམས་ཅན་ཐམས་ཅད་ཀྱི་མགོན་སྐྱབས་དང་མགོན་སྐྱབས་ག་རེ་ཟ། མགོན་སྐྱབས་དཔུང་གཉེན་མཆོག་ཏུ་གྱུར་པ་ཡིན་དུས་མགོན་པོ་རེད་བ། ཁོང་གི་སྲས་བྱང་ཆུབ་སེམས་དཔའ་དང་བཅས་པ་རྣམས་ལ་ཨ་ནི་དེ་ལྟ་བུའི་མཆོད་པ་དེ་དག་གིས་ཨ་ནི་འབུལ་གྱི་ཡིན་ཟེར་བ། འོ་དེ་གསུངས་འདུག་མགོན་པོ་སྲས་དང་བཅས་རྣམས། མགོན་པོ་སྲས་དང་བཅས་རྣམས་མཆོད། ད་འདི་འདྲ་པོ་རེ་ཞིག་རེད། སྔོན་མ་འདི་ལྷ་ས་ཇོ་བོ་མཇལ་ག་ཡོང་མཁན་ད་ཞེ་པོ་ཅིག་ཡོད་རེད་བ། ད་ལྷ་ས་གི་གཡས་གཡོན་གྱི་ང་ཚོ་ལྷ་ས་ཨ་ཅག་ལགས་དང་ཨ་མ་ལགས་དེ་ཚོ་སྨོན་ལམ་ཞེ་པོ་རྒྱག་ཡ་འདུག་ཁོ་ཚོ་ལ། ད་ཁྲི་ལྟ་བ་དེ་དང་དངོས་གནས་སྨོན་ལམ་དེ་འདྲ་ག་འདྲ་ཞིག་དྲན་དགོས་ན་བསམ་སྨོན་ལམ་ཞེ་པོ་དེ་འདྲ་རྒྱག་ཡོད་རེད་ཁོ་ཚོ་ལ། རེད་བ། དེ་མ་ཡིན་ན་ཅི་ཡིན་བསམ་བསམ་སྨོན་ལམ་དེ་འདྲ་རྒྱག་ཡ་འདུག་བ། ད་ཨ་ཕོ་ཧོ་ཅིག་ཁོ་ཅིག་མཆོད་མཇལ་ཡོང་རེད་བ། མཆོད་མཇལ་ཡོང་དུས་ད། དེ་མཆོད་རྟེན་དེ་ཚོ་ཁོ་ཚོ་མ་ཤེས་རང་དེ་འདྲ་འཁྱེར་ཡོང་འདུག་མར་ཐང་དེ་འདྲ་ཁོ་རང་དཀྱིལ་ནས་མར་ཀོ་བ་གི་སྟོན་རྒྱུ་དེ་ཁ་ཤ་ཨ་ནི་དེ་འདྲ་ཅིག་འཁྱེར་ཡོང་རེད་མོ། དེ་ཡར་ཞོན་ནས་ཅིག་དེ་བ། མར་ཁུ་བླུགས་ས་གི་སྣོད་འདྲ་བོ་དེ་འདྲ་གི་ཡོད་མ་རེད་ད། ཁོ་བྲག་པ་ལག་པ་ཚང་མ་བྲག་པ་རེད། དེ་འདྲ་བྱས་ནས་དད་པ་ཞེ་པོ་ཡོད་རེད་བ། ད་འགྲིག་གོ་ས་རེད། རེད་བ། ཨ་ནི་ད་ཁ་ཤས་ཀྱིས་དེ་ཐོག་མ་རེད། ཁ་ཤས་དེ་ལག་པ་ཁོ་རང་གིས་དེ་འདྲ་བྱས་ནས་མཆོད་རྟེན་བརྒྱབ་བཞག་གི་རེད་བ། ལག་པ་ཁོ་རང་དེ་བླུགས་བཞག་གི་རེད། ཁ་ཤས་ད་ཐོག་མ་རེད་དེ་འདྲ་གི་ཅིག་ཕུལ་གི་རེད་བ། ད་ལྷ་ས་དེ་ཚོ་ཡིན་ན་ཡང་ཁོ་ཚོ་ཤེལ་དམ་འདྲ་པོ་དང་སྣོད་དེ་འདྲ་ནང་ལ་གཙང་མ་དེ་འདྲ་ནང་ལ་མཆོད་མེ་ཡར་ཞུས་ནས་མར་ཁུ་ཞུས་ནས་ཨ་ནི་མེ་དེ་ཡར་མཆོད་རྟེན་རྒྱག་གི་རེད་བ། ད་དེ་འདྲ་ཡོང་དུས་ཨ་ཕོ་ཅིག་ཁོ་ཡི་གེ་ཇོ་བོ་རྩར་སླེབས་ནས་ད་སྨོན་ལམ་ཅིག་རྒྱག་དགོས་རེད་བ་ཡ། སྨོན་ལམ་རྒྱག་གི་དུས་ཁོ་སྨོན་ལམ་སྐད་རྒྱག་ཤེས་ཀྱི་མ་རེད་ས། སྨོན་ལམ་རྒྱག་མ་ཤེས་དེ་འདྲ་བྱས་དུས་ཨ་ཅག་ལགས་དེ་གི་ཕ་ཆོས་དེ་སྨོན་ལམ་རྒྱག་དུས་ཁོ་ཉན་བསྡད་འདུག་བ། ཉན་ནས་ད་ཨ་ཅག་ལགས་ཀྱིས་སྨོན་ལམ་རྒྱག་ཡ་ང་ཡི་ད་ག་རང་ཡིན་ཟེར་ལབ་ཟེར་ཁོ་རོ། འོ་དེ། ཆོས་བཞིན་དུ་བུ་ལ་རོ། དེ་ཁོ་ཡག་པོ་ཡོད་རེད་ད་རོ་ཁོ། འདི་སྙིང་རྗེ་པོ་འདུག་འོ་དེ། ད་དེ་ནང་བཞིན་ང་ཚོའི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་སྔོན་འཇམ་དཔལ་འཕགས་པ་འཇམ་དཔལ་དང་། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དེ་དག་གིས་ཨ་ནི་དངོས་སུ་ཁོ་ད་སྤྲུལ་པ་ལ་མངའ་བརྙེས་པ་རེད་བ། ཁོ་ཚོ་སྤྲུལ་པ་ལ་ལོངས་སྤྱོད་ལ་མངའ་བརྙེས་པ་ཡོང་དུས་ད་སྤྲུལ་པ་ལ་མངའ་བརྙེས་པ་རེད། དེ་གི་ད་ག་ཚོད་སྤྲོས་བྲལ་འདྲ་བོ་ཆགས་ཡོང་གི་རེད་བ། ག་ཚོད་སྤྲོས་བྲལ་ཆགས་ཡོང་དུས་ད་མཆོད་པ་ནམ་མཁའ་གང་བ་དེ་འདྲ་དངོས་སུ་མིག་མཐོང་ལག་ཟིན་མཆོད་པ་དེ་འདྲ་སྤྲུལ་ནས་ཕུལ་ཐུབ་ཀྱི་ཡོད་རེད་བ། ད་ད་གིན་ང་ཚོ་དེ་ཚོ་ད་མོས་པ་ཡིད་བྱེད་མོས་པ་ཡིད་བྱེད་ནང་གི་མོས་པ་ཡིད་བྱེད་ཆགས་སོང་བ། བློ་ཡིས་བླངས་ནས་ཐུབ་པ་སྐད་ཅིག་མཆོད་ཟེར། བློ་ཡིས་བླངས་ཟེར་དེ་ད་ཅིག་ཡིད་ལ་བྱས་པ་ཙམ་འདྲ་བོ་རེད། རེད་བ། ཅིག་ཡིད་ལ་དེ་ཡང་ཅིག་ཤ་ལ་མ་ཤ་འདྲ་བོ་ཅིག་དོན་སྤྱི་གསལ་པོ་བཞག་གི་མི་འདུག་འོ་ད་དེ་དང་མི་འདྲ་བ་བྱས་ནས་ད་ཁོང་རྣམ་པ་ཚོ་གིས་ཕུལ་བ་ནང་བཞིན་དེ་ད་ང་ཡང་དེ་འདྲ་ཅིག་ཡང་ཕུལ་གི་ཡིན་ཟེར་འདྲ་བོ་རེད་དོ། རེད་བ། དེ་བཞིན་བདག་གིས་དེ་བཞིན་གཤེགས། མགོན་པོ་སྲས་དང་བཅས་རྣམས་མཆོད་ཟེར་དེ་འདྲ་ཅིག་རེད་དོ། རེད་བ། ད་དེ་ད་སྨོན་ལམ་རྒྱག་མ་ཤེས་ན་ཁྲིད་དེ་བ་ཉན་ནས་ཁོ་རང་སྨོན་ལམ་རྒྱག་སོང་། ད་དེ་ད་ག་རང་ང་ཡང་ད་མོས་མཐུན་གཙང་མ་ཡོད་ཟེར་མཁན་བཟོ་ཞིག་རེད་དོ། ལག་པ་བརྐྱངས་ཟེར་ན་མོས་མཐུན་གཙང་མ་ཡོད་ཟེར་ནས་ཨ་བོ་གིས། མཚམས་མཚམས་ཨ་ནི་ང་ཚོ་མཚམས་མཚམས་དེ་ཚོ་ལྟ་དུས་ཙམ་ནས་ཁོ་ཚོ་སྨོན་ལམ་རྒྱག་རྒྱག་མཁན་གྱི་ཨ་ནི་ག་རེ་ཟེར་དགོས་རེད། སྲོལ་རྒྱུན་གྱི་སྨོན་ལམ་ཅིག་དེ་འདྲ་མ་ཅིག་སླེབས་འདུག་བ། དེ་བྱེད་དུས་ཨ་ནི་ད་དངོས་གནས་བྱས་ན་ང་ཚོ་སྨོན་ལམ་ཁོ་ཚོ་ལས་སྨོན་ལམ་རྒྱག་ལ་ང་ཚོ་སྨོན་ལམ་ཁོ་ཚོ་ལས་ཚེ་ཐོག་རྒྱབ་ཤེས་མང་རྒྱག་ཤེས་དགོས་ཡོད་རེད་དེ། ང་ཚོ་ལས་ཁོ་ཚོ་སྨོན་ལམ་རྒྱག་མང་དེ་འགྲོ་དེ་འདྲ་ཡོད་རེད་ཁོ་ཚོ། ཁོ་མཆོད་མཇལ་འགྲོ་ཡག་གི་སྲོལ་ཞེ་པོ་ཡོད་རེད་བ། དེ་ནས་འདི་དང་ག་རེ་ཟ། དེ་ལ་ཡང་མི་སྨོན་ལམ་ཞེ་པོ་རྒྱག་གི་འདུག་སྨོན་ལམ་རྒྱག་ཡག་གི་ཡང་དེ་ཞེ་པོ་འདུག་སྤུ་གུ་ཆུང་ཆུང་དེ་ཚོ་ལ་སྨོན་ལམ་རྒྱབ་བཅུག་གི་འདུག་ད་དེ་གི་ང་ཚོ་ག་རེ་འགྲོ་སོང་། ག་རེ་འགྲོ་སོང་ཟེར་ད། འོ་དེ་བླ་ན་མེད་པའི་མཆོད་པ་ཟེར་ཡ་དེ་བྱས། བླ་ན་མེད་པའི་མཆོད་པ། ད་དེ་ནས་མར་ག་རེ་རེད་ཤག་ད་ངག་གི་ང་ཚོ་ངག་སྙན་པོ་དེ་འདྲ་ད་དུས་ཚོད་རེད། ཁོ་ཡོན་ཏན་དེ་དག་ང་ཚོ་དབྱངས་སུ་གྱེར་ནས་རེད་བ། རྟ་སྙན་པོ་དེ་འདྲ་འཐེན་ནས་ཨ་ནི་ཡ་དེ་བསྟོད་བསྔགས་བྱེད་ཡ་དུ་དྲངས་ཏེ་ངག་གི་མཆོད་པ་ཟེར་ནས་འགྲིག་གི་འདུག་སྒྲ་ཡི་མཆོད་པ་རེད་བ། དེ་མིན་འགྲོ། ཡོན་ཏན་རྒྱ་མཚོ་རྣམས་ལ་བདག་བསྟོད་དབྱངས་ཡན་ལག་རྒྱ་མཚོས་བསྟོད། བསྟོད་དབྱངས་སྙན་སྤྲིན་དེ་དག་ལ། ངེས་པ་ཀུན་ཏུ་འབྱུང་གྱུར་ཅིག་རེད་ཤག་ད་ང་ཚོ་བསྟོད་པའི་དབྱངས། བསྟོད་པའི་དབྱངས་ང་ཚོ་རྟ་སྙན་པོ་དེ་འདྲ་འཐེན་དགོས་ཀྱི་ཡོད་རེད་བ། ད་དུས་ཚོད་ལ་གནད་འགག་འདུག་བ། གནད་འགག་འདུག་ང་ཚོ་འདོད་སང་སྐྱིད་སང་གི་རྟ་འཐེན་ན་ཁ་ཤས་དེ་བ་བ་བ་ཟེར་ད་ག་ཟེར་དེ་འདྲ་བྱེད་ཁ་བྱེད་ཀྱི་རེད་བ། རེད་བ། ད་དེ་ཡང་ཁོ་ཅིག་ཀུན་སློང་ཡག་པོ་ཞིག་འཁྱེར་ནས་ང་ཚོ་དེ་ཕ་གིའི་སངས་རྒྱས་བྱང་སེམས་ཀྱི་ཡོན་ཏན་དེ་གས་དེ་ང་ཚོ་དབྱངས་སུ་གྱེར་ནས་རེད་བ། ད་གཞས་བཏང་ཡ་དེ་ལ་མི་ས་ཡ་མང་པོ་འདུས་བསྡད་ཀྱི་འདུག་བ། དེ་ཁོ་ཡིན་རྒྱུ་ཁོ་དེ་གི་ང་ཚོ་བརྗོད་བྱ་དེ་ནམ་རྒྱུན་རྒྱུན་ལྡན་བཤད་བསྡད་ཡ་དང་རྒྱུན་ལྡན་བེད་སྤྱོད་བཏང་བསྡད་ཡ་གི་ཁ་ཐུག་ཁ་ཐུག་བཤད་བསྡད་ཡ་གི་བརྗོད་བྱ་དེ་ཚོ་ཨ་ནི་ཁོ་ཚོ་གདངས་བཟོས་ནས་ཨ་ནི་རོལ་ཆ་དང་སྦྲགས་ནས་གདངས་བཤད་ནས་གདངས་བཟོས་ནས་བཏང་ཡོང་དུས་ཁོ་སྙན་པོ་ཆགས་ཡོང་གི་རེད་བ། གཞན་པ་ཁྱད་མི་འདུག་རེད་བ། དེ་མ་ཁ་དེ་མ་སྟོན་སྟངས་འདྲ་བོ་ཅིག་ཐོག་ནས་ཨ་ནི་སྒྲ་དེ་སྙན་མི་སྙན་ཅིག་འགྲོ་གི་འདུག་བ། ད་ང་ཚོ་སྐད་ཆ་ཡིན་ན་སྐད་ཆ་དེ་ཅིག་བཤད་སྟངས་ཀྱི་ཐོག་ནས་ཅིག་ཕར་ཕྱོགས་མི་ལ་ཡ་སེམས་འགུལ་ཐེབས་ཡ་གི་ཁྱད་པར་ཅིག་འདུག་བ་ཡ། སྐད་ཆ་འཇམ་པོ་དང་སྙན་པོ་དང་དེ་སེམས་ལ་ཚིག་ཁོ་རང་གི་རེད་བ། བརྗོད་བྱ་ཞེ་པོ་ཟབ་པོ་མེད་ན་ཡང་ཚིག་ཁོ་རང་གི་ཐོག་ནས་མི་ཚོ་སེམས་འགུལ་ཐེབས་ཡ་དང་སེམས་པ་སྐྱིད་པོ་བཟོ་གི་འདུག་ད་དེ་འདྲ་རིགས་ཕུལ་ཡ་དེ་ས་རེད་ངག་གི་བསྟོད་པ་ཕུལ་ཡ་དེ་བྱས། ད་དེ་གི་དེ་ཡན་ཆད་ཀྱི་ང་ཚོ་ད་མཆོད་པའི་ཡན་ལག་དེ་སོང་ནས་ད་གཉིས་པ་དེ་འདི་རེད། ག་ས་ཕྱག་འཚལ་བའི་ཡན་ལག་དེ་རེད་དོ། ཡན་ལག་བདུན་ནང་ནས་ཕྱག་འཚལ་བའི་ཡན་ལག་ད་ཁྱད་པར་ཞེ་པོ་ཡོད་ཀྱི་མ་རེད། ང་ཚོ་རྒྱུན་ལྡན་བཟང་སྤྱོད་དུ་བྱས་པ་ཡིན་ན་ཕྱག་འཚལ་བ་དེ་སྔོན་ལ་ཡོང་གི་རེད། རེད་བ། ཨ་ནི་མཆོད་པའི་ཡན་ལག་དེ་དེ་རྗེས་ལ་མར་ཡོང་གི་རེད། ད་སྤྱོད་འཇུག་ནང་ལ་དེ་མཆོད་པའི་ཡན་ལག་དེ་སྔོན་ལ་གསུངས་སོང་བ། ཨ་ནི་ཕྱག་འཚལ་བའི་ཡན་ལག་དེ་དེ་གཉིས་པ་ལ་ཡོང་གི་འདུག་བཟང་སྤྱོད་བྱས་པ་ཡིན་ན་ང་ཚོ་ད་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི་ཟེར་འདི་ནས་མར་བྱས་ནས་ཕྱག་འཚལ་བ་དེ་དང་པོ་ཡོང་གི་ཡོད་རེད་བ། ཡན་ལག་དེ། ད་ཕྱག་འཚལ་བའི་ཡན་ལག་དེ་ཕྱག་འཚལ་བའི་ཡན་ལག་དེ་ང་ཚོ་འདི་རེད་ཤག་ག་རེ་ཟ། ག་ཡིན་ན། ད་གཙོ་བོ་དེ་ང་ཚོ་གུས་ཞབས་བྱེད་ཀྱི་ཡོད་དུས་ག་རེ། གུས་ཞབས་བྱེད་ཀྱི་ཡོད་དུས་ད། འདི། ང་རྒྱལ་གྱི་གཉེན་པོ་འགྲོ་དགོས་པ་རེད། ཉོན་མོངས་རྩ་ཉོན་དྲུག་ནང་གི་ང་རྒྱལ་ཡོད་བ། རྩ་ཉོན་དྲུག་ནང་གི་ང་རྒྱལ་གཉེན་པོ་འགྲོ་དགོས་པ་རེད་བ། ད་གནའ་སྔ་མོ་ང་ཚོ་ཇོ་བོ་བཀའ་གདམས་པ་ དགེ་བཤེས་འབྲོམ་སྟོན་པ་དང་ཁོ་ཚོ་དེ་གཡས་གཡོན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བཞུགས་པའི་བཀའ་གདམས་རྙིང་མ་གི་དེ་གཡས་གཡོན་ཐུབ་པ་ཡིན་པ་ཡིན་ན། ཕན་ཚུན་ནི་དག་སྣང་སྦྱང་ཡ་དེ་གཙོ་བོ་བྱེད་དགོས་ས་རེད་བ། ད་བྱང་ཆུབ་ཀྱི་སེམས་ཀྱི་མན་ངག་གི་ནང་ལོགས་ལ་ང་ཚོ་དེ་དག་སྣང་སྦྱང་ཡ་དེ་ཞེ་པོ་གལ་ཆེན་པོ་ཡོང་གི་ཡོད་དུས། དེ་ནས་སོ་སོ་རང་འདྲ་རང་མཉམ་དུ་ཕར་ཚུར་ཕྱག་འཚལ་རེས་བྱེད་ཀྱི་འདུག་བ། ཁོ་རང་མི་ཚངས་པ་དེ་འདྲ་ཕར་ཚུར་ཐུག་ག་འགྲོ་དུས་ཙམ་པ་ནི་སོ་སོ་ཆོས་གྲོགས་ཡིན་ན་ཡང་འཛིན་གྲྭ་གཅིག་པ་འདྲ་པོ་ཡིན་ན་ཡང་མཚམས་ཁང་ཕྱི་ལོགས་ནས་ཡང་ཕྱག་འཚལ་དེ་འདྲ་བྱེད་ཀྱི་འདུག་བ། ད་དངོས་སུ་ཐུག་ཡོང་དུས་ཁོ་རང་གཉིས་ཀྱིས་ཨོ་ད་ཁོང་དཔེ་དངོས་གནས་གུས་ཞབས་ལས་ད་ཞེ་པོ་ཡོད་རེད། ཁོང་འདི་དེ་བ་སླེབས་སོང་ན་ངར་ཚུར་ཕྱག་འཚལ་ཡོང་དགོས་རེད། ད་དཔེ་ས་ག་དྲན་ནས་ཁོ་རང་ཕར་ཕྱག་འཚལ་དགོས་རེད། ད་ཕར་ཕྱག་འཚལ་དུས་ཙམ་པ་ནི་གཉིས་ཀ་ཕར་ཕྱག་འཚལ་ཚུར་ཕྱག་འཚལ་གཉིས་ཀ་ཕར་ཚུར་ཕྱག་རྡུང་ག་བརྒྱབ་ནས་དེ་འཚལ་རེས་བྱེད་འགྲོ་གི་འདུག་བ། རེད་བ། ད་ང་ཚོ་དེ་འཛིན་གྲྭ་གཅིག་པ་ནང་པའི་ནང་ཁུལ་ཕྱག་འཚལ་ཟེར་དུས་དཀའ་ལས་ཁག་པོ་རེད། ཁོ་ཕྱག་བྱས་ཡོད་མ་ཡིན་པ་འདྲ་བོ་ཅིག་སྣང་ཤར་ཡོང་འདུག་འདྲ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 ་ཡིན་བསམ་དྲན་གྱི་འདུག་ད་འདྲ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 ་ཡིན་ཟེར་ཡ་དེ་ང་རྒྱལ་གྱི་བྱེད་དགོས་རེད་བ། འདྲ་འདྲ་མི་སོ་སོ་དེ་ནང་ལོགས་ལ་ཕྱག་བྱས་ཡོད་པ་མང་པོ་ཡོད་རེད། ཡིན་ན་ཡང་ཁོ་ད་ཅིག་ང་རྒྱལ་དང་སྣང་མེད་འདྲ་བོ་ཅིག་ཤོར་ནས་དག་སྣང་མ་སྦྱངས་ནས་ནི་ཅིག་རྒྱུས་ཡོད་མདོག་མདོག་འདྲ་བོ་ཅིག་ཁོ་དེ་རྒྱུས་ཡོད་མདོག་མདོག་འདྲ་བོ་ཅིག་ར། འོ་དེ་ཁོ་དེ་རྒྱུས་ཡོད་ཅིག་ཡོད་མ་འདུག་ཟེར། ཁོ་ཕྱི་ལོགས་ཀྱི་རྣམ་པ་འདྲ་བོ་དེ་ར་གང་ནས་ནི་ང་ཚོ་གི་ཐག་རིང་པོ་ཅིག་བཅད་ནས་ཁོ་ཕྱག་བྱས་ཡོད་མ་ཡིན་པ་ཤེས་བྱ་འདྲ་བོ་བྱེད་དུ་ཡོད་རེད་བ། ད་དངོས་གནས་བྱང་ཆུབ་སེམས་ཉམས་ཞིབ་དངོས་གནས་བྱེད་མཁན་ཅིག་ན་སེམས་ཅན་ཐམས་ཅད་ལ་ཕྱག་འཚལ་དགོས་ཀྱི་འདུག་བ། ད་འོག་ལ་མི་དགེ་དེ་ག་རེ་ག་རེ་ཡིན་གོ། ད་ལེའུ་ག་བ་རེད། ཟེར་བའི་ལེའུ་ག་བ་རེད། རྒྱལ་ལ་གུས་བྱེད་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ་ཟེར་དྲི་བ་ཆེན་པོ་ཞིག་བཏང་གི་རེད་བ། རྒྱལ་བ་རྣམས་དང་སེམས་ཅན་ལ། སངས་རྒྱས་ཆོ་འཕྲུལ་འདྲ་བ་ལ། རྒྱལ་ལ་གུས་བྱེད་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ། སངས་རྒྱས་གོ་འཕང་ཐོབ་ཡ་དེ་ཕྱེད་ཀ་རྒྱལ་བ་སངས་རྒྱས་ཀྱི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་བཀའ་དྲིན་རེད། ཕྱེད་ཀ་ཇོ་བོ་སེམས་ཅན་བཀའ་དྲིན་རེད། ཁྱོད་ནི་མཐའ་གཅིག་ཏུ་དཀོན་མཆོག་ལ་དད་པ་བྱེད། མཆོད་པ་ཕུལ། ཕྱག་འཚལ། གུས་ཞབས་བྱེད། སེམས་ཅན་ལ་གུས་ཞབས་བྱེད་ཀྱི་མི་འདུག་ཨ། རེད་བ། སེམས་ཅན་དེ་ལ་ཁྱོད་མགོ་བཀྱགས་ནས་ང་རྒྱལ་བྱས་ནས་ཨ་ནི་འགྲོ་གི་འདུག་ཨ་ཟེར་བ། འདི་ཁྱོད་ག་རེ་ཡིན་པ་ཟེར་བ། ཁྱོད་བྱེད་སྟངས་དེ་ག་རེ་དེ་འདྲ་ག་འདྲ་ཡིན་པ་ཟེར་ནས་དྲི་བ་བཏང་དགོས་རེད་བ། སེམས་ཅན་ལ་མིན་ཅི་ཡི་ཚུལ་ཟེར་བ། ཁྱོད་དེ་རྒྱུ་མཚན་ག་རེ་ཡོད། སེམས་ཅན་ལ་ཕྱག་འཚལ་མི་དགོས་པའི་རྒྱུ་མཚན་ག་རེ་ཡོད་ཤོད་ད་ཟེར་དགོས་རེད་ད། མི་ངན་འདྲ་ཞིག་འདུག་ཨ་རོ། མི་ངན་འདྲ་ཞིག་འདུག་ཨ། ཕྱག་འཚལ་ན་ང་ཚོས་ཞེ་པོ་འགྲོ་སོང་བཏང་དགོས་རེད་པ། དེ་ཅིག་ཞེ་པོ་ཞོ་བཅོས་ན་ཅིག་བཏང་རྒྱུ་རེད། དེ་འགྲོ་སོང་ཡང་སྐད་བཏང་དགོས་མ་རེད། ཅིག་མ་སྒུག་སྒུག་བྱེད་ཡ་རེད་ཤག་དེ་ནས་སྨན་ས་སོང་ཡ་རེད་ཤག་ཨ་ནི་ཤོར་འགྲོ་ཡ་ནི་སྐད་ཡོད་མ་རེད་བ། ད་དེ་ང་རྒྱལ་གྱི་གཉེན་པོ་འགྲོ་ས་རེད་བ། དུ་སུ་ཡིན་དུས། ད་དེ་ནས་མ་ང་ཚོ་ཕྱག་འཚལ་བའི་ཡན་ལག་ལ་འདིར་མ་འགྲོ་ད། དང་པོ་མཆོག་གསུམ་ལ་ཕྱག་འཚལ་བ་དེ་རེད་ཤག་དུས་གསུམ་གཤེགས་པའི་སངས་རྒྱས་ཀུན། རེད་བ། སངས་རྒྱས་དཀོན་མཆོག་དེ་བྱས། ཆོས་དང་ཟེར་དེ་ཆོས་དཀོན་མཆོག་བྱས། ཚོགས་ཀྱི་མཆོག་བཅས་ལ། ཚོགས་རྣམས་ཀྱི་མཆོག་ཨ་ནི། འཕགས་པ་བྱང་ཆུབ་སེམས་དཔའི་ཚོགས། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ལུས་རྡུལ་སྤོས་ནས་བདག་ཕྱག་འཚལ། ད་ཞིང་རབ་འབྱམས་ཀྱི་ཨ་ནི་རྡུལ་ཕྲན་གྱི་གྲངས་དང་མཉམ་པའི་སོ་སོ་གི་ལུས་སྤྲུལ་དགོས་ཀྱི་ཟེར་བ། ད་དེ་གསུང་གི་འདུག་ར། སོ་སོ་མར་ཕྱག་འཚལ་དུས་ཙམ་པ་ནི་སོ་སོའི་ད་ལྟ་སྐྱེ་བ་སྔ་མ་བླངས་མྱོང་བའི་རང་དང་རྒྱུད་གཅིག་ཏུ་གྱུར་པའི་སྐྱེ་བ་གྲངས་མེད་པ་དེ་འདྲ་ཡོད་རེད་བ། ད་སྔ་མའི་སྔ་མ་སྔ་མའི་སྔ་མ་སྔ་མའི་སྔ་མ་སྔ་མ་བྱས་ན་རེད་བ། ད་དེ་ཚོ་ཚང་མ་གི་སྡིག་པ་བསགས་ཡོད་རེད། མགོ་ལོག་སྐྱེས་ཡོད་རེད། མ་གུས་པ་བྱས་ཡོད་རེད། ཆོ་མེད་པའི་ང་རྒྱལ་བྱས་ཡོད་རེད་བ། ད་དེ་ཚོ་ཚང་མ་གི་ཕྱག་འཚལ་མེད་པ་བྱེད་དགོས་གསུངས་འདུག་བ། ད་ད་ལྟ་འདིར་བྱས་པ་ན་ལུས་སྤྲུལ་ཡ་དེ་རེད། རེད་བ། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ལུས་རྡུལ་སྤོས་ནས་ཟེར་དུས་ཙམ་པ་ནི། ཞིང་ཁམས་རབ་འབྱམས་ཀྱི་རྡུལ་ཕྲན་གྱི་གྲངས་དང་མཉམ་པའི་སོ་སོའི་ལུས་སྤྲུལ་ནས་ཨ་ནི་ལུས་དེ་དག་ཨ་ནི། གུས་པས་འདུད། རེད་བ། གུས་པས་བཏུད་པའི་སྒོ་ནས་ཨ་ནི། ཕྱག་འཚལ་གྱི་ཡིན། བདག་ཕྱག་འཚལ། ད་དེ་ནས་མར་ག་རེ་གསུངས་འདུག་བྱང་ཆུབ་སེམས་དཔའི་གཞི་ལ་ཕྱག་འཚལ་དེ་རེད་པས། བྱང་ཆུབ་སེམས་ཀྱི་གཞི་རྣམས་དང་། མཆོད་རྟེན་རྣམས་ལ་བདག་ཕྱག་འཚལ། ད་བྱང་ཆུབ་སེམས་ཀྱི་གཞི་ཟེར་ཡ་དེ་ང་ཚོ་ཐེག་པ་ཆེན་པོའི་སྡེ་སྣོད་ལ་གོ་གི་འདུག་བ། ཐེག་པ་ཆེན་པོའི་བཀའ་དང་བསྟན་བཅོས་དེ་ཚོར་གོ་ཡ་རེད། མདོ་སྡེ་ཕལ་པོ་ཆེ་ལ་སོགས་པ། རེད་བ། ད་ང་ཚོ་གཞི་ཟེར་ཡ་དེ་ང་ཚོ་འདུལ་བ་ནང་ལ་གཞི་17་ཟེར་དེ་ཡོང་གི་འདུག་བ། གཞི་17་རེད་བ། ཁོ་རང་ང་ཚོ་དགེ་སློང་གི་ཨ་ནི་གསོ་སྦྱོང་ག་འདྲ་བྱེད་ལུགས་བྱེད་སྟངས་ཀྱི་རེད་བ། ཁོ་རང་གསོ་སྦྱོང་ཚུལ་ལུགས་ཚུལ་སྟངས་ལས་བརྩམས་པའི་ཨ་ནི་གཞི་17་ནང་ལ་གསོ་སྦྱོང་གི་གཞི་ཡོད་རེད་བ། ད་གསོ་སྦྱོང་གི་གཞི་དེ་ང་ཚོ་གསོ་སྦྱོང་ཚོགས་དུས་ཙམ་ལ་བེད་སྤྱོད་བཏང་ཡ་རེད་བ། ད་དེ་ནང་བཞིན་གཞི་ཟེར་ཡ་དེ་ང་ཚོ་ཁོ་རང་འདི་ལ་ཡ་ བརྗོད་བྱ་དེ་ལ་གཅིག་གོ་རྒྱུ་ཡོད་རེད། བྱང་ཆུབ་སེམས་དཔའི་ད་རྟགས་ལ་ང་ཚོ་ད་ལྟ་དེ། ད་ལྟ་ང་ཚོ་འགྲོ་བཞིན་པའི་མ་ད་ལྟ་གཞུང་ང་ཚོ་སྦྱང་བཞིན་པའི་རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྤྱོད་འཇུག་ཆ་བཞག་ན་ད་བྱང་ཆུབ་སེམས་དཔའ་རྣམས་ཀྱི་གཞི་ཆགས་བསྡད་ཡོད་རེད་བ། དེ་རེད་བ། བསླབ་པའི་གཞི་ཆགས་བསྡད་ཡོད་རེད་བ། ད་མཆོད་རྟེན་དེ་ང་ཚོ་རྒྱལ་བའི་ཐུགས་མཚོན་དོན་ལ་མཆོད་རྟེན་བཞེངས་ཀྱི་འདུག་བ། རེད་ཤག་མཆོད་རྟེན་རྣམས་ལ་བདག་ཕྱག་འཚལ། ད་མཆོད་རྟེན་ང་ཚོ་སྟོན་པ་སྐུ་མྱ་ངན་ལས་འདས་ཚར་བའི་རྗེས་ཀྱི་ད་རིང་བསྲེལ་དང་བྱིན་རླབས་དེ་གའི་དེ་བླུགས་ནས་ང་ཚོ་མཆོད་རྟེན་ཆ་བརྒྱད་དེ་འདྲ་བཞེངས་ཡོད་རེད་བ། ད་མཆོད་རྟེན་མང་པོ་ཞེ་པོ་བཞེངས་ཡོད་ཀྱི་ལོ་རྒྱུས་འདུག་བ། རྒྱ་གར་ནང་མཆོད་རྟེན་མང་པོ་ཞེ་དྲག་འདུག་བ། དེ་དག་ལ་ཕྱག་འཚལ་བ་བྱས། དེ་ནང་བཞིན་ག་རེ་བྱས། མཁན་པོ་དེ་བཞིན་སློབ་དཔོན་དང་། བརྟུལ་ཞུགས་མཆོག་ལ་ཕྱག་འཚལ་ལོ། ཐབས་ལམ་ལ་ང་ཚོ་གཅིག་ག་རེ་ཟེར་དགོས་རེད། འབད་པ་ཆེན་པོ་བྱས་ནས་ཨ་ནི་ཁོ་རྒྱལ་སྲས་ཀྱི་སྤྱོད་པ་ལ་ཁུར་འཛིན་མཁན། ཁུར་འཛིན་མཁན་དེ་ཚོ་ལ་བརྟུལ་ཞུགས་མཆོག་གསུང་གི་འདུག་བ། བརྟུལ་ཞུགས་མཆོག་ལ་ཕྱག་འཚལ་ལོ། ད་སོ་སོའི་གི་ནི་བསྙེན་རྫོགས་ཀྱི་རབ་བྱུང་མཁན་པོ་ཡོད་རེད། ད་ག་ནང་བཞིན་གྱི་དེ་ནི་བསྙེན་རྫོགས་ཀྱི་སྡོམ་པ་ཞུ་ས་བསྙེན་རྫོགས་མཁན་པོ་ཡོད་རེད། ད་སློབ་དཔོན་ནི་ང་ཚོ་གནས་གཞི་སློབ་དཔོན་ཡོད་རེད། སློབ་པའི་སློབ་དཔོན་ཡོད་རེད། ད་ག་ནང་བཞིན་གྱི་དེ་ནི་དགེ་ཚུལ་སློབ་དཔོན་ཡོད་རེད། དེ་ལ་སོགས་པ། དེ་དག་ལ་ཕྱག་འཚལ་ཡ་དེ་བྱས། ད་དེ་ནས་ནི་ད་དེ་ཡན་ཆད་ང་ཚོ་ག་རེ་འགྲོ་སོང་ཟེར་ན། མཆོད་པའི་ཡན་ལག་དང་ཕྱག་འཚལ་བའི་ཡན་ལག་བྱས་ནས་གཉིས་དེ་འགྲིག་པ་བྱས་ཡ། ད་གསུམ་པ་དེ་ནི་སྡིག་པ་བཤགས་པའི་ཡན་ལག་ནང་སླེབས་དགོས་ས་རེད་བ། དེ་ཡིན་ས་རེད་འོང་། ད་སྡིག་པ་བཤགས་པའི་ཡན་ལག་ནང་དེ་རེད་ཤག་ག་རེ་ཟ། དང་པོ་ནི་སྐྱབས་འགྲོ་དེ་སླེབས་ཀྱི་འདུག་བ། ད་སྐྱབས་འགྲོ་དེ་ང་ཚོ་སྟོབས་བཞི་ནང་ལོགས་ནས་འདི་ཆགས་བསྡད་ཡོད་རེད། ག་རེ་ཟ། རྟེན་གྱི་སྟོབས། རྟེན་གྱི་སྟོབས་སྐྱབས་འགྲོ་སེམས་བསྐྱེད་བྱས་དེ་རེད་བ། རེད་ཤག་བྱང་ཆུབ་སྙིང་པོར་མཆིས་ཀྱི་བར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལ་དེ་བཞིན་སྐྱབས་སུ་མཆི། རེད་བ། ད་དུས་དེ་རིང་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་ཟེར་དུས་ཙམ་པ་ནི་ང་ཚོ་བདག་ཅག་གི་སྟོན་པ་ཐུགས་རྗེ་ཅན། དེ་ད་རྒྱལ་སྲས་གཞོན་ནུ་དོན་གྲུབ་ཁྱེད་ནི་ཁྱད་མེད་པར་རབ་ཏུ་བྱུང་། ལོ་དྲུག་དཀའ་བ་སྤྱད་ནས་མཐར་ཨ་ནི་བྱང་ཆུབ་ལྗོན་ཤིང་གི། བྱང་ཆུབ་ལྗོན་ཤིང་གི་ཨ་ནི། རྡོ་རྗེ་གདན་ལ་ཡང་བྱང་ཆུབ་ལྗོན་ཤིང་གི་འོག་ལ་ཨ་ནི་ཆོས་སྐུ་མངོན་པར་རྫོགས་པར་སངས་རྒྱས་པ་རེད་བ། ཆོས་སྐུ་མངོན་དུ་མཛད་པ་རེད་བ། དེ་ནང་བཞིན་གྱི་ད་དུས་དེ་རིང་ནས་བཟུང་སྟེ་ཨ་ནི་བྱང་ཆུབ་ལྗོན་ཤིང་གི་དྲུང་དུ་ཡང་ཨ་ནི་ཆོས་སྐུ་མངོན་པར་བྱང་ཆུབ་སྙིང་པོ་སྟེ། ཨ་ནི་ཆོས་སྐུ་མངོན་པར་རྫོགས་པ་ཆོས་སྐུ་མངོན་དུ་མ་བྱས་ཀྱི་བར་དུ། རེད་བ། ཆོས་སྐུ་མངོན་དུ་མ་བྱས་ཀྱི་བར་དུ་ཨ་ནི། སྐྱབས་གནས་དཀོན་མཆོག་གསུམ་ལ་ཕྱག་སྐྱབས་སུ་འགྲོ་གི་ཡིན་ཟེར་བ། བློ་སྙིང་བྲང་གསུམ། བློ་སྙིང་བྲང་གསུམ་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་གཏད་ཀྱི་ཡིན་གསུང་དགོས་ཟེར་བ། ད་དེ་གི་ང་ཚོ་འདི་ཁ་ཐུག་ལས། འབྲས་སྐྱབས་དང་རྒྱུ་སྐྱབས་གཉིས་ཀ་ལ་འདི་སྐྱབས་འགྲོ་བྱེད་དགོས་ཟེར་བ། ད་རྒྱུ་སྐྱབས་འབྲས་སྐྱབས་འདི་སོ་སོ་གི་དེ་ཐོས་བྱ་སྤྱོད་པའི་སྐྱབས་གསུམ་འདི་རེད་བ། རྒྱུ་སྐྱབས་འདི། ག་རེ་ཟ། དེ་འབྲས་སྐྱབས་དེ་སོ་སོའི་ཐོས་བྱ་སྤྱོད་པའི་སྐྱབས་གསུམ་དེ་བྱས། རང་གི་ཐོས་བྱ་སྤྱོད་པའི་ད་མ་འོངས་པ་ང་ཚོའི་འབྱུང་འགྱུར་གྱི་སྒོམ་ལམ་གཉིས་དེ་རེད་བ། སྒོམ་ལམ་གཉིས་དེ་ཆོས་དཀོན་མཆོག་བྱས། ཨ་ནི་སྒོམ་ལམ་གཉིས་རྒྱུད་ལ་ལྡན་པའི་ཡི་གེ་བྱང་སེམས་འཕགས་པ་དེ་གས་དེ་ལམ་དུས་ཀྱི་དགེ་འདུན་དཀོན་མཆོག་བྱས། རེད་བ། ད་མ་འོངས་པ་ང་ཚོ་སོ་སོ་གི་ཐོབ་བྱ་སྤྱོད་པའི་སངས་རྒྱས་ཀྱི་གོ་འཕང་འབྱོར་བ། སངས་རྒྱས་ཀྱི་གོ་འཕང་དེ་རང་གི་འབྲས་སྐྱབས་སུ་གྱུར་པའི་གང་ཡིན་གོ། སངས་རྒྱས་དཀོན་མཆོག་རེད་བ། དེ་རེད། ད་འབྲས་སྐྱབས་དེ་ང་ཚོ་གི་ག་རེ་ཟེར་དགོས་རེད། རྒྱུ་སྐྱབས་གསུམ་ལ་ཁོ་སྐྱབས་སུ་འགྲོ་ནས། རྒྱུ་སྐྱབས་གསུམ་ལ་སྐྱབས་སུ་འགྲོ་ནས་འབྲས་སྐྱབས་གསུམ་དམིགས་ཡུལ་བཟུང་ནས་ཁོ་སྒྲུབ་ཡ་དེ་རེད། ད་སོ་སོ་ཡོད་པ་སོ་སོ་རྒྱུད་ཚུར་ཐོབ་པ་བྱེད་ཡ་དེ་རེད། ད་ནམ་རྒྱུན་ནང་བཞིན་བྱས་ནས་ང་ཚོ་སྐྱབས་འགྲོ་བྱེད་ཡ་རེད་རོ། སངས་རྒྱས་ལ་ཨ་ནི། གང་ཡིན་ན་ང་ཚོ། སྐྱབས་དང་པོ་པའི་ཚུལ་དུ་སྐྱབས་སུ་འགྲོ་ཡ། ཆོས་དཀོན་མཆོག་ལ་སྐྱབས་དངོས་ཀྱི་ཚུལ་དུ་བྱས་ནས་སྐྱབས་སུ་འགྲོ་ཡ། དགེ་འདུན་དཀོན་མཆོག་ལ་སྐྱབས་སྒྲུབ་པའི་ཟླ་གྲོགས་ཚུལ་དུ་བྱས་ནས་སྐྱབས་སུ་འགྲོ་ཡ་རེད་བ། ད་སྐྱབས་སུ་འགྲོ་ཟེར་དེ་ང་ཚོ་དེ། དེ་ཚུར་ཕྱོགས་ཀྱི་སྐྱབས་སུ་འགྲོ་བ་གང་ཟག་དེ་གི་སྐྱབས་འགྲོ་ཡི་ཡུལ་དེ་ལ་ཁོ་མཐའ་གཅིག་ཏུ་ཡིད་ཆེས་བྱས་བཞག་དེ་རེད་བཞག་ད། མཐའ་གཅིག་ཏུ་ཁོ་རང་ཡིད་ཆེས་སྦྱིན་བཞག་དེ་རེད་ད་རེད་བ། ངས་ཁྱོད་ལ་ཡིད་ཆེས་ཡོད་ཟེར་བ། སྐྱིད་སྡུག་ལེགས་ཉེས་ག་རེ་བྱུང་ན་ཡང་ཨ་ནི་བླ་མ་དཀོན་མཆོག་གསུམ་ལ་ད་ནི་སྐྱབས་གནས་བསླུ་བ་མེད་པའི་བླ་མ་དཀོན་མཆོག་གསུམ་ལ་ངས་100%ཡིད་ཆེས་ཡོད་ཟེར་ནས་ཕར་ཡིད་ཆེས་སྤྲད་བཞག་འགྲོ་གི་རེད། ད་ཡིད་ཆེས་དེ་སྤྲད་ཡོང་དུས་དེ་གི་རྟེན་འབྲེལ་གྱི་གནད་ཀྱིས་ད་འཕྲིན་ལས་ཞེ་པོ་ཅིག་འཇུག་ཡོང་དགོས་ཟེར་བ། ང་ཚོ་དེ་བློ་ཕྱེད་ཀ་སྐྱེས་ན་ཕྱེད་ཀ། གང་ཚང་སྐྱེས་ན་གང་ཚང་ཟེར་ཡ་ཅིག་ཡོད་རེད་བ། དེ་ནང་བཞིན་ད་བློ་ཆ་ཚང་སྐྱེས་ཡོང་དུས། ང་ཚོ་སྐྱབས་སུ་འགྲོ་སའི་ཡུལ་མ་ནོར་བ་ལ་སྐྱབས་སུ་ཕྱིན་པ་རེད་ད་རེད་བ། དེ་ཡིན་དུས་ནི་ཁོ་བསླུ་བ་མེད་པའི་སྐྱབས་གནས་ལ་སྐྱབས་སུ་འགྲོ་བ་ཡིན་དུས་ཁོ་བློ་ཆ་ཚང་བཀལ་བྱས་དུས་ཕན་གནོད་ཅིག་བྱེད་ཡོང་དགོས་རེད། ང་ཚོས་བློ་ཆ་ཚང་མ་བཀལ་ཡ་བྱས་དེ་འདྲའི་བྱས་ནས་དེ་པར་ལ་ལྟས་སུ་ཡོད་རེད་བ། རེད་བ། དེ་འདྲ་རེད་ན་དེ་བློས་བཀལ་ན་དེ་འདྲ་ཅིག་ཡོང་གི་ཡོད་ན། ག་འདྲ་ཡིན་ན་ཟེར་ང་རང་སོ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 ་གི་དེ་བ་འཇོན་མདོག་ཟེར་འདྲ་མི་འདུག་ང་རང་ང་རང་ཅིག་བྱས་ན་མ་གཏོགས་བསམ་བསམ་དེ་འདྲ་ཡ་ཅིག་སླེབས་ཀྱི་ཡོད་རེད་བ། རེ་དོགས་དང་ཡང་རང་གཅེས་འཛིན་གྱི་ཡང་དེ་པར་ལ་ང་ཚོ་ལ་ཅིག་ཁོ་བར་ཆད་ཅིག་བྱེད་ཀྱི་འདུག་བ། རེད་བ། རང་གཅེས་འཛིན་དེ་ག་དུས་ཡིན་ན་ང་ཚོ་གི་ཁོ་ཅིག་ཡག་པོ་བྱེད་ཡ་ལ་ཁོ་ཏག་ཏག་ཁོ་གི་དཔེ་དེ་གང་ལས་གྲ་མ་འགྲིག་པ་ཅིག་ད་བར་ཆད་ཅིག་བྱེད་ཡོང་གི་འདུག་བ། ད་དེ་གི་ང་ཚོ་རྟེན་གྱི་སྐྱབས་དེ་བྱས་ག་རེ་ཟ། རྟེན་གྱི་སྟོབས་དེ་བྱས་རེད་བ། རྟེན་གྱི་སྟོབས་སྐྱབས་འགྲོ་བྱས་པ་དེ་བྱས། ད་དེ་ནས་མར་སྡིག་པ་བཤགས་ཡ་ལ་ད་ག་རེ་གསུངས་འདུག་ད་གང་ལ་སྡིག་པ་བཤགས་པའི་ཡུལ་ལ་ནི་མཁྱེན་པར་གསོལ་བ་ཟེར་ན་མི་འདུག་ར། མཁྱེན་པར་གསོལ་བ་ཟེར་ན་མི་འདུག་ད་ང་ལ་ནི་དགོངས་རོགས་གནང་ཟེར་བ། ང་དེ་དཀའ་ངལ་འཕྲད་བསྡད་ཡོད། ར། ང་དེ་དཀའ་ངལ་འཕྲད་བསྡད་ཡོད། ད་ངས་ད་ནི་ང་ལ་མར་ཡུད་ཙམ་ཅིག་ཐུགས་གཏད་ནས་ནི་དགོངས་རོགས་གནང་ཟེར་ད་ཡ་དེ་གསོལ་བ་བཏབ་ཀྱི་ཡོད་ར། སྤྱིར་བཏང་ད་ཁོ་རང་འཕྲིན་ལས་འབད་མེད་ལྷུན་གྲུབ་ཡོད་དུས་མ་དག་པའི་བཏང་སྙོམས་མི་མངའ་བ་རེད་ར། རེད། ཁྲོད་ན་ཀུན་ཏུ་བཞུགས་པ་ཡི། རྫོགས་སངས་རྒྱས་དང་བྱང་ཆུབ་སེམས། ཐུགས་རྗེ་ཆེན་པོ་ཐུགས་རྗེ་ཆེན་པོ་མངའ་རྣམས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། རེད་དོ། ད་ལག་གཉིས་ཐལ་མོ་སྦྱར་ཏེ་ཨ་ནི་ང་ཡང་ཞུ་ཡ་ཅིག་ཡོད་ཟེར་བ། ད་ང་ཚོ་ཅིག་ནམ་རྒྱུན་ཕ་གིར་ཡ་ཅིག་སྙན་ཞུ་རེ་བ་ཚོ་ནང་ལ་གསོལ་བ་རྩེ་གཅིག་ཏུ་འདེབས་པའི་སྙིང་པོ་ཟེར་བ་ཞེས་རེད་བ། ཞུ་གསོལ་འདེབས་སྙིང་ཟེར་དེ་ལབ་དགོས་རེད་བ། ད་ཚོ་རྡོག་རྡོག་བྱས་པས་ན་ང་ཡང་ཅིག་ཞུ་ཡ་ཅིག་ཡོད་དེ་གསན་རོགས་གནང་ཟེར་ཟེར་ཞུ་རེད་བ། ད་ག་རེ་ཞུ་ཡ་རེད། ད་ང་ཚོ་དེ་མགོ་ལོག་སྐྱེ་ཡ་དེ་ཚོ་ཡ་དེ་རེད་དེ་རེད་བཙལ་སོང་ད་དེ་མ། དེ་གི་ཨ་ནི་སྡིག་པའི་སྒྲིབ་པ་རྣམ་སྨིན་སྡུག་བསྔལ་དེ་གི་དེ་མྱོང་མི་དགོས་ཡ་ཅིག་གནང་རོགས་གནང་ཟེར་དེ་ཞུ་ཡ་རེད་ཟེར་ཞུ་རེད་དོ། ཐོག་མ་མེད་ནས་འཁོར་བ་ནི། ཚེ་རབས་འདི་བ་གཞན་དག་ཏུ། བདག་གིས་མ་འཚལ་སྡིག་བགྱིས་པའམ། བགྱིད་དུ་སྩལ་བ་ཉིད་དག་དང་། གཏི་མུག་འཁྲུལ་པས་བདག་ནོན་ཏེ། གཞན་རྗེས་སུ་ཡི་རང་གང་བགྱིས་པ། ནོངས་པ་དེ་ནི་མཐོང་བགྱིས་ནས། ནོངས་པ་དེ་ནི་མཐོང་བགྱིས་ནས། བསམ་པ་ཐག་པས་མགོན་ལ་བཤགས། ད་བདག་གིས་མ་འཚལ་སྡིག་བགྱིས་པ་ཟེར་ཏེ། མ་འཚལ་བ་ཟེར་ཏེ་རྨོངས་པའི་དབང་གིས། མི་ཤེས་རྨོངས་པའི་དབང་གིས་ཧ་ཅིག་མ་གོ་ནས་མགོ་ཅིག་མ་ཚོས་ནས། རེད་བ། འོ་འདི་བྱས་ནས་ཨ་ནི་སྡིག་པ་རང་ཉིད་ཀྱིས་བགྱིས་པ་དེ་བྱས་ཡ། ད་རང་གིས་བགྱིས་པ་ཙམ་དུ་མ་ཟད་གཞན་ལ་བགྱིད་དུ་སྩལ་བ། རེད་བ། གཞན་དག་ལ་སྡིག་པ་དེ་བྱེད་དུ་བཅུག་པ། ཁྱེད་རང་དེ་བྱེད་སྲོག་བཅད། རྐུན་མ་རྐུས་རྒྱག་རེས་རྒྱབ་ཟེར་ནས་མི་གཞན་དག་ལ་ཨ་ནི་ཁོ་སྡིག་པ་བྱེད་དུ་བཅུག་པ། ད་གཏི་མུག་འཁྲུལ་པས་བདག་ནོན་ཏེ། རྗེས་སུ་ཡི་རང་གང་བགྱིས་པ། གཞན་གྱིས་ཨ་ནི། ང་ཚོ་ད་ལུང་པ་སོ་སོ་དམག་འདྲ་བོ་ཅིག་བརྒྱབ་ནས་ཨ་ནི་ཕར་ཕྱོགས་མི་མང་པོ་བསད་ནས་དམག་ཐོབ་པ་ཡིན་ན་རྗེས་སུ་ཡི་རང་བྱེད་ཀྱི་འདུག་ཁྱོད་ཚོ་དཔའ་བོ་རེད། དཔེ་ཡག་པོ་རེད་ད། ང་ཚོ་དགྲ་མང་པོ་བསད་རེད་ཁྱོད་ཚོ་རེད་བ། ང་ཚོ་དགྲ་བཏུལ་བ་རེད། ཁྱོད་ཚོ་དཔའ་བོ་རེད་ཟེར་ནས། དེ་ལ་ཡ། དེ་གཏི་མུག་འཁྲུལ་པས་བདག་ནོན་ཏེ། ད་གཏི་མུག་རེད་བ་ད་མ་རེད་བ། ཁོ་མི་ཤེས་པའི་རྨོངས་པའི་དབང་གིས་ཁོ་ཚུར་ཤོག་དེ་ཡང་ང་དཔའ་བོ་ཡིན། མི་མང་པོ་ཞེ་པོ་ཅིག་བསད་ཡོད་བསམ་ནས། སོ་སོའི་གི་དམག་ལ་ཕྱིན་ནས་མི་མང་པོ་བསད་པ་དེ་ལ་དགའ་བ་སྒོམ་གྱི་ཡོད་རེད་བ། ད་རྗེས་སུ་ཡི་རང་བྱེད་པ་ཟེར་ན་དགའ་བ་སྒོམ་པ་དེ་དགའ་བ་བྱེད་པ་དེ་རེད། སེམས་ཡང་དགའ་སྣང་སྐྱེ་བསྡད་ཡ་དེ་རེད་ད། ད་གསུམ་འདུག་བ་རེད་བ། སྡིག་པ་བདག་གིས་བགྱིས་པ། གཞན་ལ་ཨ་ནི་སོ་སོ་གི་སྡིག་པ་བསགས་པ། གཞན་ལ་སྡིག་པ་བསགས་བཅུག་པ། གཞན་གྱི་སྡིག་པ་བསགས་པ་ལ་དགའ་བ་སྒོམ་པ། ད་དེ་གསུམ་དེ་སྡིག་པ་ཆེ་ཆུང་གཅིག་པར་གསུང་གི་འདུག་སྟེ། ཀི་ལོ་རེ་བཀྱག་པ་ཡིན་ན་རེད་ད། དེ་གི་རྣམ་སྨིན་ཡང་གཅིག་པར་གསུང་གི་འདུག་ད། སོ་སོ་གིས་བྱས་པ་དང་བྱས་བཅུག་པ་དང་། ཨ་ནི་གཞན་གྱིས་བྱས་པ་ལ་རྗེས་སུ་ཡི་རང་བྱེད་པ་གསུམ་དེ་གཅིག་པ་བཞག་གི་འདུག་ང་ཚོ་སྤུ་གུ་དེ་ཚོ་བོད་བསྡད་པ་ཡིན་ན་རི་སྒང་ལ་ཕར་འགྲོ་ནས་ཡང་ད་མགོ་ལོག་ད་ཆེན་པོ་རེད་འདུག་ད། རི་མགོ་དེ་བ་ནས་རྡོ་དེ་འདྲ་མ་སྦ་རྡོ་བསྒྲིགས་ནས་སྒྲིག་ཡ་ལ་དགའ་པོ་ཡོད་རེད། སྦ་རྡོ་སྒྲིག་གི་རེད། ཁྱོད་ཚོ་སྦ་རྡོ་སྒྲིག་མྱོང་ཡིན་ཧ་གོ་མ་སོང་། ད་ང་ཚོ་དགའ་ལྡན་དགོན་པ་ལ་བསྡད་དུས་ཙང་ནས་ང་ཚོ་དེ་དུས་སྤུ་གུ་རོ་རེད། སྤུ་གུ་ཆུང་ཆུང་གཞན་པ་དེ་འདྲ་ཡོད་རེད། ང་ཚོ་དེ་ནས་ཕར་འགྲོ་ནས་ཚང་མ་གྲྭ་པ་རེད་ད། ཡིན་ན་བླང་དོར་གནས་ཞེ་དྲག་ཤེས་ཀྱི་ཡོད་མ་རེད་བ། དེ་བྱས་ནས་དེ་ནས་ངས་དེ་ད་སྡིག་པ་བསགས་ན་ངས་དེ་སྦ་རྡོ་བསྒྲིགས་ན་འབུ་བསད་ནས་འབུ་བསད་ཀྱི་རེད་བསམ་ནས་ངས་དེ་ཧ་གོ་གི་འདུག་དེ། འབུ་བསད་ཀྱི་རེད་ད་དེ་སྒྲིག་རྒྱུ་མི་འདུག་བསམ་གྱི་འདུག་ཡིན་ན་ཡང་། ཁྱོད་ཚོ་སྒྲིག་སྒྲིག་ལབ་ནས་ཁོ་ཚོ་སྤུ་གུ་གཞན་པ་དེ་ཚོ་ལ་ངས་སྒྲིག་བཅུག་གི་འདུག་ར། སྒྲིག་བཅུག་རེད་ད་རེད། ད་རྗེས་ལ་ལྟ་དུས་ཙམ་པ་ནི་ཨོ་ད་དེ་དུས་མགོ་ལོག་སྐྱེ་ས་རེད་ད་དྲན་སོང་ད། སྤུ་གུ་དེ་ཚོ་ལ་ད་དེ་གཞན་ལ་བྱེད་བཅུག་པ་དེ་རེད་བ། ཐ་མི་གི་མེ་ཡོད་ན་མེ་མགོ་ལ་འཐེན་ནས་མེ་ཡང་བསད་ས་རེད་བ། རེད་བ། ད་འབུ་ད་མང་པོ་བསད་གི་རེད་ད། འབུ་ད་བརྒྱ་ཆ་100་ནས་ད་བརྒྱ་ཕྲག་མང་པོ་བསད་ཡ་ཡིན་པ་རེད་ཁོ། རྡོ་ཆེན་པོ་དེར་མར་རིལ་བཞག་དགོས་ད། དེ་མར་ལྟད་མོ་ལྟ་དགོས་ད། ཁོ་ཚ་ཚ་རུ་ཕྱིན་སྤུ་གུ་ལས་ཀ་རོ། ད་ཁོ་ཅིག་བླང་དོར་གྱི་གནས་མ་སྦྱངས་ན་དེ་འདྲ་བོ་ཆགས་བསྡད་ཡོད་པ། ཁོ་གཞན་ལ་བྱེད་བཅུག་ན་སོ་སོ་ལ་སྡིག་པ་མེད་པའི་སྣང་བ་ཞིག་ཤར་གྱི་འདུག་བ། ད་ང་ཚོ་བོད་ལ་ཡིན་ན་དེ་ར་དང་དེ་ཚོ་ཅིག་ད་སྟོན་ཁ་ལ་ཤད་ཟེར་ཅིག་བྱེད་ཀྱི་རེད་བ་སྙིང་རྗེ། ད་དེ་ག་རེ་ཟ། ཤན་པ་ཟེར་ནས་ཁོ་ཡང་ཅིག་བསད་བཅུག་གོ་ཁོ། ཡང་བསད་མཁན་དེ་ལ་ཡང་ཁོ་པའི་ཤན་པ་རེད་ཟེར་ནས་རིགས་དམན་པ་རེད་ཟེར་ནས་ཡང་དེ་རྫོགས་པོ་རེད་ཟེར་ག་བྱེད་དགོས་རེད། ཡང་དེ་གདན་འདྲེན་ཞུས་ནས་དེ་བསད་བཅུག་གོ། ད་བསད་བཅུག་ན་ད་དེ་ག་རེ་ཟ། བསད་བཅུག་མཁན་དེ་དག་ཁོ་ཚོས་ཤན་པ་ཁྲིད་ཡོང་ནས་ཁོ་གྲི་དེ་བསད་བཅུག་མཁན་དེ་དག་ཁོ་ནི་སྡིག་པ་གཅིག་པ་རེད་དོ། རེད་བ། ཤན་པ་གི་སྡིག་པ་གཅིག་ཟ། གསོད་བཅུག་དེ་གི་གཅིག་ཟ། གཉིས་གཉིས་ཆགས་འགྲོ་དོ། ད་ཁོ་དེ་སྤྱོད་པ་ཡོད་རེད། ང་ཚོ་བོད་ལ་གྲོང་གསེབ་ཕར་ཕྱོགས་དེ་ལས་ཤན་པ་ཅིག་ཡོད་རེད། ཁོ་ཡང་ཁོ་དེ་ད་ཁོ་རིགས་དམན་པ་ར་ཞིག་བརྩི། ཁོ་ལ་སྡུག་ཅག་བརྩི་དགོས་རེད་བ། ཡང་མི་དེ་ཚོ་ལ་ཡང་བསད་མཁན་ཅིག་ཁོ་རང་ཚོ་དེ་མིང་ཁྱེར་མཁན་མ་རོ་ཡོང་ཟེར་ནས་བསད་མཁན་ཅིག་དགོས་ནི་དགོས་ཀྱི་ཡོད་རེད་བ། དེ་ནི་ཁོ་ཕར་ཕྱོགས་གྲོང་པ་དེ་དང་སླེབས་འདུག་ན་ཁོ་ཡོང་རོགས་ཞིག་ཟེར་ན། ཁོ་དེ་ཡོང་གི་མེད་ཟེར་བ་ད། ཁྱོད་ཚོ་ལེན་ག་ཤོག་ཟེར་བ། ཁྱོད་ཚོ་ལེན་ནས་ང་རྒྱ་ལ་ཕར་འཁྱེར་དགོས་ཀྱི་ཡོད་ཟེར། དེ་ནས་བྱས་ནས་དེ་ནས་གྲོང་པ་དེ་ཚོ་ཕོ་གསར་ཤུགས་ཆེ་དེ་འདྲ་བཏང་ནས། ད་ལྟ་ཆོས་འབྲུག་ཡོད་བ། ངའི་ཆོས་འབྲུག་ཁོ་ཚོ་ལུང་པ་ནང་ཚོ་ཁྱེར། ང་ཚོ་ལུང་པ་ནང་ཁོ་ཚོ་ཁོ་ཤན་པ་དེ་ད་ཁོ་བཙོག་པ་བརྩི་གི་ཡོད་རེད། ཁོ་རིགས་དམན་པ་བརྩི་སྡུག་ཅག་བརྩི་གི་ཡོད་རེད། དེ་ཁོ་ཀྱག་ཀྱག་བྱས་ནས་ང་ཡོང་གི་མེད་ཟེར། ད་ཁྱོད་ཚོ་ལྟ་ག་ཡོང་གི་མེད། ཁྱོད་ཚོ་འཁྱེར་དགོས་ཀྱི་ཡོད་ཟེར་ནས་ཁོ་ཚོ་ཕོ་གསར་དེ་ཚོ་འགྲོ་ནས་ཚུར་ཁྱེར་ཁྱེར་ཁྱེར་བྱས་ནས་ཚུར་འཁྱེར་ཡོང་རོགས། རོགས། འདི་འདྲ་བྱས་ན་ཡག་པོ་ཡོད་བསམ་ཚུལ། དེ་ཡག་པོ་ཡོད་རུང་། ཁོ་དེ་ཡག་པོ་བྱས་ཤག་ང་རྗེས་ལ་བསམ་བློ་བཏང་རོགས། དེ་དུས་ང་ཚོ་སྤུ་གུ་ར་ཞེ་དྲག་ཨ་ཁྱེད་ཟ་ད་དེ་ཤན་པ་དེ་ཁྱེར་དེ་བཞག་ཟ་ཟ་ར་ཞིག་མ་གཏོགས་ཞེ་དྲག་སྣང་བ་ཞེ་དྲག་ཧ་གོ་མི་འདུག་ད་རྗེས་ལ་ད་དེ་ཨོ་ད་ཁོ་དེ་ཁ་ཁ་མི་འདུག་དངོས་གནས་ཁོ་ཤན་པ་རེད་བསམ་ནས་སྡུག་ཅག་སྡུག་ཅག་བྱས་ནས་བཙོག་པོ་བརྩི་ར་བ། རིགས་དམན་པ་ར་ཞིག་བརྩི་ནས། མི་ཚང་མ་ལ་མཐོང་ཆུང་བྱེད་ས་ར་ཞིག་རེད་དོ། འོ་དེ་འདྲ་བྱེད་ཀྱི་ཡོད་དུས་དེ་ནས་འདི་ཁོ་དེ་ཡག་པོ་བྱས་ཤག་ཟ་ཟ་ར་ཞིག་དྲན་སོང་སྟེ། ད་དེ་རྟགས་དེ་ནི་ང་ཚོ་ད་ཐོག་མ་མེད་པ་ནས་ད་ད་ལྟ་བར་ལ་ཡ། ད་ད་ལྟ་བར་ལ་ཡ་ང་ཚོ་སྡིག་པ་བསགས་བཞག་དེ་གི་ཚང་མ་ཡ་ད་ཡིད་ལ་བྱས་རེད་ཤག་ཡིད་ལ་བྱས་རེད་ཤག་སོ་སོ་རང་ཉིད་ཀྱི་སྡིག་པ་བསགས་བཞག་ཡ་དང་གཞན་ལ་བསགས་བཅུག་པ་དང་གཞན་གྱི་སྡིག་པ་བསགས་པ་ལ་རྗེས་སུ་ཡི་རང་བྱས་པ། འདི་འདྲ་རེད་འདུག་བ། ད་འདི་བསམ་པ་ཐག་པས་ཟེར་འདུག་བཤགས་སྟངས་འདྲ་པོ་འདི་ཀུན་སློང་འདི། ཀུན་སློང་གི་ཁྱད་པར་འདི་སྙིང་ཐག་པ་ནས་ཨ་ནི་མགོན་པོ་སངས་རྒྱས་དེ་བཞིན་གཤེགས་པ་རྣམས་ཀྱི་མདུན་ལ་ཡང་ཨ་ནི་ངས་བཤགས་ཀྱི་ཡིན་ཟེར་བ། འགྱོད་པ་དང་འགྱོད་སེམས་དྲག་པོའི་སྒོ་ནས་བཤགས་ཀྱི་ཡིན་ཟེར་འདྲ་ཞིག་ཟེར་རུང་། ནོངས་པ་དེ་ནི་མཐོང་གྱུར་ནས། བསམ་པ་ཐག་པས་མགོན་ལ་བཤགས། ད་བཤགས་བྱའི་སྡིག་པ་དེ་གས་དེ་ཡང་ཨ་ནི་དྲན་ནས་ཨ་ནི་ད་བཤགས་ཀྱི་ཡིན་ཟེར་བ། ད་དེ་ནས་མར་སྡིག་པའི་རྣམ་གྲངས་གཞན་དེ་འདྲ་གསུང་གི་འདུག་ར། སྡིག་པའི་རྣམ་གྲངས་ཁོ་ང་ཚོ་ཡང་འདྲ་དང་མི་འདྲ་བྱས་ནས་ད་རྣམ་པ་མི་འདྲ་མང་པོ་བྱས་ནས་བསགས་ཡ་ཡོད་རེད་བ། ད་ཡུལ་གྱི་ཁྱད་པར་ལས་ཨ་ནི་སྡིག་པ་སྟོབས་ཆེན་པོ་དེ་འདྲ་ག་རེ་ག་རེ་བསགས་བཞག་པ་དེ་གས་དེ་ཡ་དྲན་རེད་དོ། བདག་གིས་དཀོན་མཆོག་གསུམ་དང་ནི། ཕ་མའམ་བླ་མ་གཞན་དག་ལ། ཉོན་མོངས་སྒོ་ནས་ལུས་ངག་དང་། ཡིད་ཀྱིས་གནོད་བགྱིས་གང་ལགས་པ། ད་དེ་ནས་མར་ང་ཚོ་དེ་གཙོ་བོ་དེ་ཡོང་གི་ཡོད་རེད་ག་ས། རྣམ་པ་སུན་འབྱིན་པའི་སྟོབས། སྡིག་པ་བྱས་བཞག་པ་དེ་གས་དེ་ཡར་དྲན་ནས་ད་དེ་གི་འབྲས་བུ་རྣམ་སྨིན་ངན་སོང་གི་སྡུག་བསྔལ་དེ་གས་དེ་ཡར་ཨ་ནི་ཡིད་ལ་བྱས་ནས་ཨ་ནི་ད་དཔེ་བསགས་པ་བསགས་བསགས་འདྲ་བོ་ཞིག་རོ། ཁོ་ཚོར་བ་དང་འབྲེལ་བའི་སྒོ་ནས། དེ་ཆོས་དང་པོ་འགོ་བཙུགས་ཡ་དེ་ང་ཚོ་ངན་སོང་གི་སྡུག་བསྔལ་ལ་འཇིགས་སྐྲག་རྩ་ནས་མི་འདུག་ན་ཆོས་ཁོ་རང་ཆོས་པ་ཁོ་རང་ཆོས་ཀྱི་གཞི་ཁོ་རང་འགོ་བཙུགས་ཡོད་མ་རེད་གསུང་གི་འདུག་བ། ནང་པའི་ཆོས་ཀྱི་ཁོ་རང་འགོ་བཙུགས་ས་འདྲ་བོ་དེ་ངན་འགྲོ་ངན་སོང་གི་སྡུག་བསྔལ་ལ་འཇིགས་སྐྲག་དེ་སླེབས་ནས་ཨ་ནི་དེ་གཞི་ལ་བཞག་ནས་ཨ་ནི་སྐྱབས་འགྲོ་བྱས། ཨ་ནི་དེ་གི་སྐྱབས་འགྲོ་བསླབ་བྱ་གསུང་དགོས་དེ་འདྲ་ཅིག་ཡིན་ས་རེད་བ། ད་དེ་ནས་མར་ང་ཚོ་རྣམ་པ་སུན་འབྱིན་པའི་སྟོབས། དེ་གས་དེ་ག་རེ་ཟ། ལུས་ངག་ལུས་ཀྱི་སྒོ་ནས་མ་གུས་པར་བྱེད་པ་ལ་སོགས་པ་རྣམ་འགྱུར་ངན་པ་བསྟན་པ་དང་། ངག་གི་ད་ང་ཚོ་ཡི་གེ་ང་ཚོ་ཡུལ་ཁྱད་པར་ཅན། སྐྱབས་གནས་དཀོན་མཆོག་གསུམ་དང་སོ་སོ་གི་ཕ་མ་དང་། དེ་ནས་བླ་མ་དང་སློབ་དཔོན་ལ་སོགས་པ་གཞན་དང་གཞན་དག་ལ་ཡང་མི་ད་སྐྱེས་བུ་དམ་པ་ཁྱད་པར་ཅན་དེ་འདྲ་ཡོད་རེད་བ། དེ་དག་ལ་ཨ་ནི་ད་ང་ཚོ་ཀུན་སློང་ངན་པ་ཉོན་མོངས་པའི་བསམ་པས་ཀུན་ནས་བསླངས་ཏེ་ད་ ལུས་ཀྱི་སྒོ་ནས་རྣམ་འགྱུར་ངན་པ་བསྟན་ཡ། རེད་བ། ད་མཚམས་མཚམས་ང་ཚོ་ཕ་མ་ལས་ད་ཅིག་ལག་པ་བཀྱག་དེ་འདྲ་ཡོང་གི་རེད་ད། རེད་བ། ཕ་མ་དང་དགེ་རྒན་ལས་དགེ་ཕྲུག་གི་ལག་པ་བཀྱག་དེ་ཡོང་སྲིད་པ་རེད་ད། རེད་བ། ལུས་ཀྱི་སྒོ་ནས་འདྲ་མི་འདྲ་བྱས་འདུག་བ། ད་ངག་གི་སྒོ་ནས་སྐྱོན་བརྗོད་བྱེད་ཡ་དང་ཚིག་རྩུབ་སྨྲ་ཡ་དང་མ་གུས་པའི་ཚིག་དེ་འདྲ་སྨྲ་ཡ་ལ་སོགས་པ། ད་ཡིད་ཀྱི་སྒོ་ནས་ད་དེ་དཔེར་ན་ལྷས་བྱིན་གྱིས་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱུང་བ་རེད་བ། ལྷས་བྱིན་གྱིས་དུས་རྟག་ཏུ་འགྲན་ཟླ་བྱས་ནས་བཅོམ་ལྡན་འདས་ལ་གནོད་པ་ཅིག་ག་དུས་སྐྱེལ་ཐུབ་ཡོང་། ཁོ་དཔེ་ཞེ་པོ་ཡིན་མདོག་བྱེད་ཀྱི་འདུག་ང་གཉིས་ཀྱི་རྒྱལ་རིགས་ཡིན་པ་གཅིག་པ་ཡིན། སྟོན་པ་ང་ཡིས་བྱས་ཆོག་གི་རེད་བ། གཙོ་བོ་ཁོ་ང་རྒྱལ་དེ་གི་རེད། ང་རྒྱལ་དང་ཕྲག་དོག་རེད། ང་རྒྱལ་དང་ཕྲག་དོག་དེ་ང་ཚོ་སྐྱེ་གི་འདུག་བ། ལྷས་བྱིན་གྱིས་ད་སྟོན་པ་ལ་ཡ་ཨ་ནི་ཁོ་གནོད་སེམས་འདྲ་པོ་དེ་ཞེ་པོ་བཅང་གི་ཡོད་རེད་བ། འཁོན་འཛིན་དང་གནོད་སེམས་འདྲ་པོ་ཅིག་ཁོ་དགྲ་འདྲ་པོ་ཅིག་བལྟས་ནས་ཞེ་དྲག་བྱེད་ཀྱི་ཡོད་རེད་ལྷས་བྱིན་གྱིས། འོ་ད་དེ་འདྲ་འདྲ་པོ། ཡིད་ཀྱི་གནོད་བགྱིས་གང་ལགས་པ། གང་ལ། ཡིད་ཀྱི་སྒོ་ནས་གནོད་པ་བྱེད་པའི་སྒོ་ནས་སྡིག་པ་བསགས་བཞག་གི་སྡིག་པ་གང་ལགས་པ་དེ་དག་དང་། དེ་ནས། ཉེས་པ་དུ་མས་སྐྱོན་ཆགས་པའི་སྡིག་ཅན་བདག་གིས་སྡིག་པ་གང་། ཤིན་ཏུ་མི་བཟད་བགྱིས་པ་དེ། ཐམས་ཅད་འདྲེན་པ་རྣམས་ལ་བཤགས། ད་བྱས་ཙང་དེ། ཡི་གེ་གོང་དུ་གསུངས་པའི་སྡིག་པ་ཉེས་པའམ་སྡིག་པ་ཉེས་པ་དུ་མ་བྱས་པ་རེད་བ། སྐྱོན་ཆགས་པའི་སྡིག་ཅན་བདག་གིས་ཨ་ནི་གོང་དུ་བསགས་པའི་སྡིག་པ་གང་ཤིན་ཏུ་མི་བཟད་པ་གང་དང་གང་བགྱིས་པ་དེ་དག་གིས་ཨ་ནི་ཐམས་ཅད་ཀྱི་འབྲས་བུ་རྣམ་སྨིན་སྡུག་བསྔལ་དཔག་ཏུ་མེད་པ་མྱོང་དགོས་པ་དེ་ཚོ་ལ་ཡང་འཇིགས་སྐྲག་བྱས་ནས་ཨ་ནི། རེད་བ། བགྱིས་པ་དེ་དག་ཐམས་ཅད་འདྲེན་པ་རྣམས་ལ་བཤགས། འོ་རེད་ཤག་སངས་རྒྱས་ཀྱི་མཚན་གྱི་རྣམ་གྲངས་རེད་བ། འདྲེན་པ་ཟེར། ཨ་ནི་རྫོགས་པའི་སངས་རྒྱས་རྣམས་ཀྱི་དྲུང་དུ་བཤགས་ཀྱི་ཡིན་ཟེར་བ། བཤགས་ཡུལ་ཁྱེད་རྣམས་ཀྱི་དྲུང་དུ་བཤགས་ཀྱི་ཡོད། ད་འགྱོད་པ་དང་བཅས་པའི་སྒོ་ནས། འགྱོད་པ་དང་བཅས་པའི་སྒོ་ནས་ད་སྡིག་པ་དེ་ལ་ཡང་ཨ་ནི་དག་པ་ཅིག་གནང་རོགས་གནང་ཟེར་ཡ་ཞུ་དྲན་ཡ་དེ་ཡིན་ས་རེད། ཐམས་ཅད་འདྲེན་པ་རྣམས་ལ་བཤགས། ད་ང་ཚོ་དེ་བ་ཅིག་བཞག་ནས་འགྲིག་གི་འདུག་བས། དེ་ནི་མ་འགྲོ་གི་མི་འདུག་དེ་བཞག་དགོས་འདུག་ད། ད་སང་ཉིན་འདི་ནང་བཞིན་ཚོགས་ཡ་བྱེད།